སློབ་དེབ་གཟིགས་རོགས་གནང་། ད་ཐོག་ཁ་ནང་དུ་དེ་ཡིན་པས་ན། ཤོག་གྲངས་འདི་ག་པར་སླེབས་སོང་ཟེར་ན། དབྱངས་གསལ་དང་སྦྱར་ནས། ཤེས་བྱ་རྒྱུད་ཀྱི་རྣམ་གཞག་གཟུགས་ཀྱི་མཚན་ཉིད། ཁ་སང་ང་ཚོ་འདི་མ་རེད་པས། 82་རེད་པས། 77་ཡིན་ན། དབང་པོ་འབྲིང་ལ་ཞིག་མ་རེད་དེ་མ་ཕྱིན་ད་བ། མུ་བཞི་རྩོད་ཚུལ་བརྟག་པ་ལ། ཁྱེད་ཚོ་རྟགས་རྒྱག་ཐུབ་པས། 79་རེད་བ། 79་ཨེ། 76། གཟུགས་ཀྱི་མཚན་ཉིད་ཚར་འགྲོ་བ། ཨ་ལོ། གཉིས་པ་མི་རྟག་པའི་མཚན་ཉིད་འོ་དེ་རེད། འོ་དེ་རྟག་པ་རྟག་མི་རྟག་གཉིས་སུ་དབྱེ་བ་ནང་ནས་རྟག་པ་དེ་ཚར་བ། ད་གཉིས་པ་མི་རྟག་པ་རེད། ཡ། ད་མོ་བལ་ཕོན་ཡོད་ན་གསལ་བ་གནང་། དེ་ནས་རི་ཀོར་ཌིང་གནང་མཁན་ཚོ་རི་ཀོར་ཌིང་གནང་ཨ། ཤོག་གྲངས་76་བྱས། དཀྱིལ་དེ་ལ་ཡ། ཨ་ནི་ནག་པོ་བྱས་ནས་འདུག་བ། གཟུགས་ཀྱི་མཚན་ཉིད་ནི་ཟེར། འོ་ད་དེ། གཟུགས་ཀྱི་མཚན་ཉིད་ནི་གཟུགས་སུ་རུང་བ་བྱས། ད་འདི་ལ་གཟུགས་སུ་རུང་བ་ཟེར་གྱི་རུང་བའི་འགྲེལ་བཤད་དེ་ཁ་སང་ནང་པའི་ཚན་རིག་གཟའ་པ་སངས་ཀྱི་འཛིན་གྲྭ་ནང་པའི་ཚན་རིག་ནང་ལ་ཐོན་སོང་བ། བྱེ་བྲག་སྨྲ་བ་དེ་ཚོ་ཡིན་པ་ཡིན་ན་གནོད་པ་བྱེད་རུང་བ་ལ་སྦྱར་སོང་བ། ཨ་ནི་གཅིག་གི་མངོན་པ་གོང་མ་སློབ་དཔོན་ཐོགས་མེད་བྱས་པ་ཡིན་ན་རུང་བ་ཞེས་པ་དེ་ཡོད་པའི་དོན། ད་གཟུགས་སུ་རུང་ཟེར་དུས་གཟུགས་སུ་ཡོད་པ་ལ་གོ་དགོས་རེད། ཁ་སང་གསུངས་སོང་། ཁོ་དེ་ག་རང་བྱས། གཟུགས་སུ་རུང་བ་བྱས་གཟུགས་ཀྱི་མཚན་ཉིད་དེ། གཟུགས་ལ་དབྱེ་ན་བཞི། ཕྱི་ཡི་གཟུགས། ནང་ཕྱི་ཡི་གཟུགས་བྱས། ད་ཕྱི་ཡི་གཟུགས་དེ་ལ་མཚན་གཞི་དེ་གཟུགས་ཀྱི་སྐྱེ་མཆེད་སོགས་དོན་ལྔ་ཟེར་དེ་རེད། ད་གཟུགས་ཀྱི་སྐྱེ་མཆེད་སོགས་དོན་ལྔ་ཟེར་དུས་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ད་དེ་ཚོ་ནང་པའི་ཚན་རིག་གི་ནང་དེ་གསལ་བ་ཡོད་བ། འོ་ད་རང་རེད། ད་དེ་ནས་ནང་གི་གཟུགས། མིག་དབང་སོགས་དབང་པོ་ལྔ། ད་ནང་གི་གཟུགས་ཟེར་ཡ་དེ་ལ་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་ནས་དབང་པོ་ལྔ། ད་ཡིན་ན་ཡང་དེ་ཅིག་ངེས་པར་དུ་མཁྱེན་དགོས་ཡ་དེ། དབང་པོ་དང་དབང་རྟེན་ཁོག་པ་གཉིས་དེ་ཁག་རེད། ང་ཚོ་ད་ལྟ་ཅིག་ཅིག་བལྟས་ཡོང་དུས་མིག་མཐོང་གི་ཡོད་རེད། ཕར་ཚུར་མིག་ད་མིག་མཐོང་སོང་ལབ་ཀྱི་ཡོད་རེད་ལ། ང་ཚོ་ནང་པའི་ཚན་རིག་འགྲོ་སྟངས་ནང་བཞིན་བྱས་ན་མིག་མཐོང་མ་རེད། མིག་གི་དབང་རྟེན་ཁོག་པ་མཐོང་བ་རེད། རེད་བ། མིག་ཟེར་དུས་མིག་དབང་རེད། མིག་དང་མིག་དབང་དོན་གཅིག་རེད། མིག་ཟེར་དུས་མིག་གི་དབང་པོ། ད་ལྟ་ང་ཚོ་མཐོང་བསྡད་ཀྱི་པགས་པ་དང་མིག་རིལ་རིལ་དང་དེ་ཨ་ནི་གཅིག་གི་ཚོན་ཁྲ་འདྲ་གཅིག་ག་རེ་གི་ནས་ཡོད་པ་དང་དེ་གས་དེ་ཨ་ནི་མིག་གི་དབང་རྟེན་ཁོག་པ་དེ་རེད། དབང་རྟེན་ཁོག་པ། ད་དེའི་ནང་ལོགས་ལ་ཨ་ནི་དབང་པོ་གཟུགས་ཅན་ཤིན་ཏུ་ཕྲ་བ་དབང་པོ་གཟུགས་ཅན་དྭངས་མ་ཅིག་ཡོད་ཟེར་བ་རེད། འོ་ད་དེ་ལ་ཡ་ཨ་ནི་མིག་གི་དབང་པོ་ལབ་རེད། དེ་ཟེར་དུས་དཔེར་ན་ང་ཚོ་མི་གཅིག་ཁང་པའི་ནང་ལ་བསྡད་ཡ་ཡིན་ན། ད་ཁང་པ་ཕྱི་ལོགས་མི་དེ་སྡོད་སའི་ཁང་པ་ཕྱི་ཡི་སྣོད་ཁང་པ་གཅིག་བྱས། ད་འདི་ནང་ལ་མི་གཅིག་ཡོད་པ་དེ་ནང་བཞིན། མིག་གི་དབང་པོ་ཟེར་ཡ་དེ་མི་དེ་ནང་བཞིན་བྱས། དབང་རྟེན་ཁོག་པ་ལབ་ཡ་དེ་མི་བསྡད་སའི་ཁང་པ་ནང་བཞིན་བྱས། གང་ལྟར་མིག་དབང་ཡོད་སའི་གི་རྟེན་དེ་ལ་དབང་རྟེན་ཁོག་པ་ཟེར། དབང་རྟེན་ཁོག་པ། བྱས་ཙང་དབང་རྟེན་ཁོག་པ་དེ་གཟུགས་ཅན་རགས་པ། ང་རང་ཚོ་མིག་གིས་ཕར་ཚུར་མཐོང་ཡ་ཡོད་པ། ཧ་ལམ་དབང་རྟེན་ཁོག་པ་མིག་གི་པགས་པ་དང་མིག་རིལ་དེ་ཚོ་སྤྲད་དེ་གཟུགས་ཀྱི་སྐྱེ་མཆེད་རེད། དེའི་ནང་ལ་ཡོད་པའི་མིག་གི་དབང་པོ་དེ་གཟུགས་ཀྱི་སྐྱེ་མཆེད་མ་ཡིན། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་བཞག་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། མིག་དང་མིག་དབང་གཉིས་དོན་གཅིག་མིག་དང་མིག་གི་དབང་རྟེན་ཁོག་པ་གཉིས་ཁག་ཁག་ད་འདི་ནང་པའི་ཚན་རིག་སྐབས་ལ་ད་དེ་ཐུགས་བཞག་དེ་སོང་ཨ། ད་འདི་ནང་དེ་ནི་མ་རང་ཕྱིན་ནས། འདི་བྱས། ད་དེ་ནང་བཞིན་རྣ་བའི་དབང་པོ་དང་རྣ་ཡི་དབང་རྟེན་ཁོག་པ་གཉིས་ཁག་རེད། སྣའི་དབང་རྟེན་ཁོག་པ་ཟེར་ལབ་ཡོང་དུས་དབང་རྟེན་ལབ་ཡོང་དུས་ང་ཚོ་ད་ལྟ་མཐོང་བསྡད་ཡོད་སྣ་ཁུང་དེ་བྱས། དེའི་ནང་ལ་ཡོད་པའི་ཨ་ནི་སྣ་ཡི་དབང་པོ་གཅིག་ཡོད། གཟུགས་ཅན་དང་པོ་བྱས། དེ་ནང་བཞིན་གྱི་ཨ་ནི་སྣའི་དབང་པོ་དང་དབང་རྟེན་གཉིས་དབང་རྟེན་ཁོག་པ་ཁ་ཁ། དེ་ནང་བཞིན་གྱི་ལྕེའི་དབང་པོ་དང་ལྕེའི་དབང་རྟེན་དེ་ཁ་ཁ། དེ་ད་ལུས་ཀྱི་དབང་པོ་དང་ལུས་ཀྱི་དབང་རྟེན་དེ་ཁ་ཁ། འོ་འདུག་སེ་མར་འགྲོ་ནས་འདུག་སེ་བྱས་ནས་དེ་རེད། འདི་བར་དུ་བྲིས་སོང་ཨ། འདིའི་ཆེད། ད་མ་གཞི་འོ་དེ་འདྲས་གསལ་མི་འདུག་ཨ། ནང་གི་གཟུགས་ཀྱི་དབང་སོགས་དབང་པོ་ལྔ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དང་། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལབ་ཡ་དེ་འོག་ལ་ཡོད་རེད། གང་ལྟར་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་མཁན། རྟེན་དབང་པོའི་ཁམས་མ་ཡིན་པའི་གཟུགས་སུ་རུང་བ་དེ་འདྲ་ཅིག་ཁྱད་ཆོས་གཉིས་ཚང་བ་དེ་བྱས། དེ་དག་གི་རྒྱུར་གྱུར་པའི་འབྱུང་བ་བྱེ་བྲག་ཏུ་བཤད་པ་བཅས་བཞི། ད་གཞུག་མ། གཟུགས་ལ་དབྱེ་ན་ག་ཚོད་ཡོད་ཟེར་དུས་ཙམ་པ་བཞི་ཡོད་ཟེར་ནས་ཨ་ནི་གསུངས་ཐུབ་པ་གོ། གཟུགས་ལ་དབྱེ་ན་བཞི་དེ་གསུངས་ན། ནམ་རྒྱུན་བསྡུས་གྲྭ་རྩོད་པ་རྩོད་ཡོང་དུས་གཟུགས་ལ་དབྱེ་ན་ག་ཚོད་ཡོད་ཟེར་དུས་ཕྱི་གཟུགས་དང་ནང་གཟུགས་གཉིས་ཡོད་ཟེར་དེ་མ་གཏོགས་འགྲོ་གི་མ་རེད། ད་ད་ལྟ་ང་ཚོ་ནང་པའི་ཚན་རིག་དང་དེ་སྦྱང་ཡོང་དུས་ཁྱབ་ཆེ་ས་ནས་འགྲོ་དགོས་རེད་བ། དེ་ཡིན་དུས་གཟུགས་ལ་དབྱེ་ན་བཞི་ལ་ཕྱི་གཟུགས། ནང་གཟུགས། ཨ་ནི་ག་རེ་ཟ་ཆོས་ཀྱི་སྐྱེ་མཆེད་པའི་གཟུགས། ཨ་ནི་འབྱུང་བ་བྱེ་བྲག་ཏུ་བཤད་པ་འོ་འདུག་སེ་བྱས། ད་འདིའི་ནང་ནས་དང་པོ་ནི་ཟེར་ད་དང་པོ་དེ་རེད། ཕྱི་ཡི་གཟུགས་ཀྱི་མཚན་ཉིད་ནི་ཕྱི་ཡི་གཟུགས་སུ་རུང་བ། ད་འདི་རུང་བ་དོན་དག་གཅིག་པ་བྱས་ད་གིན་ནང་བཞིན་ཕྱི་ཡི་གཟུགས་སུ་ཡོད་པ། ཕྱི་གཟུགས་ལ་དབྱེ་ན་ལྔ་ཡོད་དེ་མཛོད་ལས། གཟུགས་རྣམས་གཉིས་དང་རྣམ་20། སྒྲ་ནི་རྣམ་པ་བརྒྱད་ཡོད་དེ། རོ་ནི་རྣམ་དྲུག་དྲི་རྣམ་བཞི། རེག་བྱ་11་བདག་ཉིད་དོ། ཞེས་གསུངས་པ་ལྟར་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཟེར་ནས། རེག་བྱའི་སྐྱེ་མཆེད་དོ་ཟེར། ད་གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ནི་མིག་ཤེས་ཀྱི་གཟུང་བྱ། ད་མིག་ཤེས་ཀྱི་གཟུང་བྱ་དེ་གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ལ། རེད་སོང་ང་། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད། ད་ཡང་ཁ་སང་གསལ་པོ་ཞུས་ཡོད་ནང་པའི་ཚན་རིག་སྐབས་སུ་དེ། མིག་ཤེས་ཀྱི་གཟུང་བྱ་ཟེར་དུས་མིག་གིས་མཐོང་ཚད་ཚང་མ་མིག་ཤེས་ཀྱི་གཟུང་བྱ་ཡིན་ལབ་ཡོད་མ་རེད། མིག་གིས་བཟུང་ན་མིག་ཤེས་ཀྱི་གཟུང་བྱ་ཡིན་པས་མ་ཁྱབ། མིག་ཤེས་ཀྱིས་བཟུང་ན་མིག་ཤེས་ཀྱི་གཟུང་བྱ་ཡིན་པས་མ་ཁྱབ། མིག་ཤེས་ཀྱི་གཟུང་བྱ་ལབ་དུས་དམིགས་བསལ་གྱི་ཁྱད་ཆོས་ཅིག་ཨ་ནི་ཅིག་ཐོན་དགོས་པ་རེད། ཁ་སང་ངས་དཔེ་དེ་སྦྱར་ཡིན་པ། ལས་ཀ་བྱས་ན་ལས་བྱེད་ཡིན་པས་མ་ཁྱབ། རེད་བ། འོ་དེ་ནང་བཞིན་དཔེར་ན་ང་རང་ཚོ་སྨན་རྩིས་ཁང་ནང་ལ་སློབ་ཕྲུག་ལབ་ན་སྨན་རྩིས་ཁང་གི་ལས་བྱེད་མ་རེད་བ། ཡིན་ནའང་སློབ་ཕྲུག་གི་ལས་ཀ་ཆེ་ཤོས་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ། སློབ་སྦྱོང་བྱས་ན་སློབ་ཕྲུག་ཡིན་པས་ཁྱབ་ཀྱི་མ་རེད། ལས་ཀ་བྱས་ན་ལས་བྱེད་ཡིན་པས་ཁྱབ་ཀྱི་མ་རེད། དེ་ནང་བཞིན་མིག་ཤེས་ཀྱིས་བཟུང་ན་མིག་ཤེས་ཀྱི་གཟུང་བྱ་ཡིན་པས་ཁྱབ་ཀྱི་མ་རེད། དེ་བྱས། ད་དེ་ནས་འདིའི་གཞུག་དེ་ལ་དབྱེ་ན་གཉིས་ཏེ་དབྱིབས་དང་ཁ་དོག་གོ། ཁ་དོག་ནི་སྔར་བཤད་ཟིན། དབྱིབས་དང་ཁ་དོག་ནི་ཁ་དོག་སྔར་བཤད་ཟིན། དབྱིབས་སུ་རུང་བ་དབྱིབས་ཀྱི་མཚན་ཉིད། དབྱིབས་ལ་དབྱེ་ན་བརྒྱད། རིང་ཐུང་མཐོ་དམའ་གྲུ་བཞི་ཟླུམ། ཆ་ལེ་ཆ་ལེ་མུན་པའོ་ཞེས་གསུངས་པ་ལྟར་རོ། ད་དེ་ལ་རིང་པོའི་དབྱིབས། ཐུང་ངུའི་དབྱིབས། མཐོ་བའི་དབྱིབས། དམའ་བའི་དབྱིབས། གྲུ་བཞིའི་དབྱིབས། ཟླུམ་པོའི་དབྱིབས། དེ་ཚོ་ལས་སླ་པོ་རེད། ད་ཆ་ལེ་བ་དང་ཆ་ལེ་བ་མིན་པ་ཟེར་ཡ་དེ་ནང་པའི་ཚན་རིག་ནང་ཕྱིན་སོང་བ། ཆ་ལེ་བའི་དབྱིབས་ཟེར་དུས་ཙམ་པ་ངོས་འཇམ་པོ་ཡོད་པ། ངོས་མཉམ་པའི་དབྱིབས་དེ་རེད་བ། རལ་པ་རུལ་པའི་རྩ་བ་རྩུབ་པའི་ར་མ་རོ་ནས་དེ་འདྲ་མེད་པས་ངོས་མཉམ་པའི་དབྱིབས་དེ་བྱས། ཆ་ལེ་བ་མ་ཡིན་པའི་དབྱིབས་ཟེར་དུས་ངོས་མི་མཉམ་པའི་དབྱིབས་དེ་བྱས་རེད་བ། ད་དེ་ནས་སྒྲ་ཡི་སྐྱེ་མཆེད་ཀྱི་མཚན་ཉིད་ནི། རྣ་ཤེས་ཀྱི་མཉན་བྱ། ད་དེ་ཡང་དེ་རེད། རྣ་ཤེས་ཀྱི་མཉན་བྱ། དབྱེ་ན་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བཞི་དང་། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་བཞི་སྟེ་བརྒྱད་ཡོད། ཡང་རྗོད་བྱེད་ཀྱི་སྒྲ་ཡི་མཚན་ཉིད་ནི། རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ། དེ་ལ་དབྱེ་ན་གསུམ། མིང་ཚིག་ཡི་གེ་གསུམ་མོ། རུ་དེ་བྱས། ད་འདི་ཚོ་ལ་ཡང་ཁ་སང་ངས་དོགས་པ་མང་པོ་ཡང་བསླངས་རེད་བ། གཅིག་གིས་དབྱངས་དང་གསལ་བྱེད་ཁ་ཐུག་གི་མུ་གསུམ་མུ་བཞི་རྩོད་པ་སྐབས་ལ་ཞུས་པ་རེད་བ། གང་ལྟར་མིང་ཚིག་ཡི་གེ་གསུམ་གྱི་མཚན་ཉིད་ནང་དུ་བཤད་བསྡད་ཡ་དེ། མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་མིང་གི་མཚན་ཉིད། ཚིག་གི་མཚན་ཉིད། ཡི་གེ་མཚན་ཉིད་ཟེར་སྦྱར་ན་མ་གཏོགས་ཏོག་ཙམ་ཁྱབ་པ་གོ་ཁག་པོ་རེད། ད་དེ་ནས་རོ་ཡི་སྐྱེ་མཆེད་ཀྱི་མཚན་ཉིད་ནི་ལྕེ་ཤེས་ཀྱི་མྱང་བྱ། དབྱེ་ན་དྲུག་སྟེ། དབྱེ་ན་དྲུག་ད་རོ་དབྱེ་ན་དྲུག་དེ་ནང་ལ་རོ་མངར་བ་དང་སྐྱུར་བ། ཁ་བ་དང་བསྐ་བ། ཚ་བ་ལ་ལན་ཚ་བ་སྟེ་དྲུག་གོ། རེག་བྱའི་སྐྱེ་མཆེད་ཀྱི་མཚན་ཉིད་ནི་ལུས་ཤེས་ཀྱི་རེག་བྱ་དབྱེ་ན་11་སྟེ། འབྱུང་བར་གྱུར་པའི་རེག་བྱ་བཞི་དང་འབྱུང་འགྱུར་གྱི་རེག་བྱ་བདུན་ཏེ་11་གོ། འབྱུང་བར་གྱུར་པའི་རེག་བྱ་ལ་དབྱེ་ན་བཞི། ས་ཆུ་མེ་རླུང་བཞིའོ། ད་དེ་ནས་སྲ་ཞིང་འཐས་པ་ས་ཡི་མཚན་ཉིད། དེ་ནང་ལ་སྲ་ཞིང་ཟེར་འདུག་བ། ས་ར་བཏགས་སྲ་ཟེར་བ་དེ་མཁྲེགས་པོའི་དོན་རེད། རེད་བ། མཁྲེགས་པོའི་དོན་རེད། སྲ་ཞིང་། སྲ་ཞིང་། ད་སྲ་ཞིང་འཐས་ཡི་གེ་གོ་རྒྱུ་འདྲ་བོ་འདྲ་བོ་རེད་ཤག་མཁྲེགས་པོ་ཡིན་པ། ཕར་གཅིག་གི་ལྡེམ་ཆོག་ཆོག་མེད་བསྡད་མཁན་དེ་འདྲའི་གཅིག་ལ་ད་འཐས་པ། སྲ་ཞིང་འཐས་པ་ས་ཡི་མཚན་ཉིད། བརླན་ཞིང་གཤེར་བ། བརླན་པ་ཡིན་པ་དང་གཤེར་བ་ཟེར་གྱི་འདུག་ཟེར་ཡ། དཔེར་ན་བྱ་ར་ཟེར་མ་སོང་ན་བྱ་ཆུང་དུས་ཙམ་པ་གཅིག་ང་ཚོ་སྐྱོགས་ཀྱི་ཨ་ནི་གཅིག་བྱ་ཡི་ནང་ལ་བརྒྱུད་ནས་འདུག་ཟེར་ཡ་བྱེད་དུས་ཞོར་ཟེར་འགྲོ་ཡ་བྱེད་པ། གཤེར་ཟེར་བའི་དོན་འདི་དེ་གང་ལྟར་རློན་པ་ཡིན་པའི་སྒང་ལ་ཨ་ནི་གཅིག་གི་གཤེར་ཡ་ཡོད་དེ་ཡིན་དེ་འདྲ་གཅིག་བརླན་ཞིང་གཤེར་བ། དེའི་མཚན་ཉིད་བྱས། ཆུའི་མཚན་ཉིད་བྱས། ད་དེ་ནས་འདི་གཞུག་དེ་ག་རེ་འདུག་བ། དེའི་གཞུག་དེ་ལ་ཡང་ཞིང་གཡོ་བ་རླུང་གི་མཚན་ཉིད། ད་ཡང་ཟེར་དེ་གི་འཇུག་སྒོ་མེད་དེ་ཡིན་ཡང་པོ། ཨ་ནི་གཡོ་ཟེར་དེ་ཕར་ཚུར་མུབ། ཨ་ནི་ཅིག་ཝེབ་དང་ད་གཡོ་དེ་ཡིན། འོ་དེ་འདྲས་ལ་ཅིག་ཡོད་དེ་དེ་ལ་རླུང་ཟེར། ད་དེ་ལ་ཡང་ཡང་ཞིང་ཟེར་ལ་དེ་ག་སོགས་རེད། དོ་ཁ་ཅིག་རྒྱག་བཞག་ད་དེང་རབས་ཀྱི་ཚན་རིག་རང་བྱས་ན་རླུང་དེ་འཇུག་སྒོ་ཆེན་པོ་ཡོད་པ་ཡང་གསུང་གི་ཡོད་པ། རླུང་ལ་འཇུག་སྒོ་ཆེན་པོ་ཡོད་པ་རེད། འཐེན་ཤུགས་ཟེར་ཡ་འདྲ་པོ་དང་ཨ་ནི་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ད་ལྟ་ནང་པའི་ཚན་རིག་ནང་ལ་རླུང་ཡིན་ན་ཡང་ཞིང་གཡོ་བ་ཡིན་པས་ཁྱབ་ལབ་དགོས་དུས་དཔྱད་པ་བྱེད་དགོས་ཡ་ཅིག་འདུག་བ། ཡང་ཞིང་གཡོ་བ་རླུང་གི་མཚན་ཉིད། འབྱུང་འགྱུར་གྱི་རེག་བྱ་ལ་དབྱེ་ན་བདུན། དེར་གྱུར་པའི་འཇམ་པ་རྩུབ་པ་ཟེར་འཇམ་རྩུབ་གཉིས། དེར་གྱུར་པའི་ལབ་པ་ཡ་དེ་དེ་སྒྲ་དེ་ཐ་སྙད་འདས་མ་ཐག་པ། འབྱུང་བར་གྱུར་པའི་རེག་བྱ་ལ་དབྱེ་ན་བདུན་ཟེར་ནས། འབྱུང་བར་གྱུར་པའི་རེག་བྱ་དེ་སྔོན་ལ་ལབ་ཙང་དེར་གྱུར་པའི་ཟེར་དུས་འབྱུང་བར་གྱུར་པའི་རེག་བྱ་ཡིན་མཁན་གྱི་ཟེར་བ་ལ། འབྱུང་བར་གྱུར་པའི་རེག་བྱ་ཡིན་པར་གྱུར་པའི་འཇམ་པ་དང་རྩུབ་པ་གཉིས་འདུག་སེ་འགྲོ་བ་དེར་གྱུར་པའི་ལབ་དུས། གྱུར་པ་གྱུར་པ་ནི་ཡིན་པ། དེར་གྱུར་པ་ཟེར་དེ་སྒྲ་དེ་ནི་འབྱུང་བར་གྱུར་པའི་རེག་བྱ་བཞག་ནས་འབྱུང་བར་གྱུར་པའི་རེག་བྱ་རུ་གྱུར་པ་ཟེར་དུས་འབྱུང་བར་གྱུར་པའི་རེག་བྱ་ཡིན་པ། དེར་གྱུར་པའི་འཇམ་རྩུབ་གཉིས། དེར་གྱུར་པའི་ལྕི་ཡང་གཉིས། དེར་གྱུར་པའི་བཀྲེས་སྐོམ་གཉིས། དེར་གྱུར་པའི་གྲང་བའི་རེག་བྱ་དང་བདུན་ནོ། བྱས། འོ་ད་འདི་ཡི་ཨ་ནི་ཕྱི་གཟུགས་ཀྱི་སྐོར་ཆ་ཚང་བ་འདི་ད་འདི་ནང་དོན་ཡོང་བ་རེད། ད་དེ་ནས་ནང་གཟུགས་ཀྱི་སྐོར། གཉིས་པ་ནང་གི་གཟུགས་ལ། ནང་གཟུགས་ཀྱི་མཚན་ཉིད་ནི་ནང་གི་གཟུགས་སུ་རུང་བ་ཟེར། ད་འདི་ཕྱི་དང་ནང་ལ་ཡ་དེ་གང་ཟག་གི་ཨ་ནི་ཅིག་གི་ག་སོགས་རེད། རྒྱུད་ཀྱིས་བསྡུས་དང་མ་བསྡུས་དེ་འདྲའི་རང་ད་གོ་གི་ཡོད་ས་མ་རེད་བསམ་གི་རེད། དཔེར་ན་ང་རང་ཚོ་གང་ཟག་གི་རྒྱུད་ཀྱིས་བསྡུས་པའི་གཟུགས་པོ་ལག་པ་འདྲ་བོ་ཆ་བཞག་པ་ཡིན་ན་གང་ཟག་གི་རྒྱུད་ཀྱིས་བསྡུས་པ་རེད་དེ། ཡང་ལག་པ་དེ་ནི་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཆ་ནས་ཕྱི་གཟུགས་རེད་བ། བྱས་ན་ནང་གཟུགས་ཡིན་པར་ཐལ། ནང་གི་གང་ཟག་གི་རྒྱུད་ཀྱིས་བསྡུས་པའི་གཟུགས་ཡིན་པའི་ཕྱིར་དེ་འདྲ་ལབ་ན། བྱས་ན་ད་ལྟ་སྐབས་དེ་ཕྱི་ནང་དེ་དེ་འདྲ་རང་རེད་མི་འདུག་བ། ད་གང་ལྟར་གང་ཟག་གི་ནང་དུ་ཡོད་པའི་དབང་པོའི་རིགས་ལ་ནང་གཟུགས་དང་། དབང་པོ་མ་ཡིན་མཁན་གྱི་རིགས་ལ་གཟུགས་ཅན་གྱི་རིགས་དེ་ཚོ་ལ་ནི་ཕྱིའི་གཟུགས་ཟེར་ནས་དབང་པོ་ལ་ལྟོས་པའི་ཕྱི་གཟུགས་དེ་འདྲ་བཞག་མེད་འགྲོ་བསམ་གྱི། དེ་མ་གཏོགས་གང་ཟག་རང་གི་རྒྱུད་ཀྱིས་བསྡུས་པའི་ཆ་ནས་ནང་གཟུགས། རྒྱུད་ཀྱིས་མ་བསྡུས་པའི་ཆ་ནས་ཕྱི་གཟུགས་དེ་འདྲ་ཡིན་ས་མ་རེད། གཉིས་པ་ནང་གི་གཟུགས་ལ། ནང་གི་གཟུགས་ཀྱི་མཚན་ཉིད་ནི་ནང་གི་གཟུགས་སུ་རུང་བ། ནང་གཟུགས་ལ་དབྱེ་ན་ལྔ། མིག་གི་དབང་པོ་དང་རྣའི་དབང་པོ་དང་སྣའི་དབང་པོ་ལྕེའི་དབང་པོ་ལུས་ཀྱི་དབང་པོ། མིག་གི་དབང་པོའི་མཚན་ཉིད་ནི། དབང་པོའོ་ཞེས་པ་དང་ནང་དུ་ཕྱེ་ཐུབ་པ། ད་འདི་ནང་ནས་དང་པོ་མིག་གི་དབང་པོའི་མཚན་ཉིད་ནི། ད་མིག་དབང་ཟེར་མཁན་དེ་ག་འདྲ་ཡོད་རེད་ཟེར་ན། རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ནང་གི་གཟུགས་ཅན་གང་བ། འོ་ད་དེ་རེད། ད་དེ་གཏན་ཚིགས་ཀྱི་རྟགས་སྐྱོན་ནང་ན། མཚན་ཉིད་དེ་རིང་པོ་འདུག་བ། ད་དེ་ཚོས་རང་འབྲས་མིག་ཤེས་ཀྱི་ལ་རེད། ད་དེ་དོ་སྣང་ཞེ་པོ་བྱེད་དགོས་རེད། མིག་དབང་དེ་དང་མིག་གི་ཤེས་པ་གཉིས་དེ་རྒྱུ་དང་འབྲས་བུ་བཞག་བྱས་ཙང་རང་འབྲས་མིག་ཤེས་ཀྱི་ལབ་དུས་ཙམ་པ་མིག་དབང་ཟེར་མཁན་དེ་ག་འདྲ་ཅིག་དགོས་རེད་ཟེར་ན། ཁོའི་འབྲས་བུར་གྱུར་པའི་མིག་ཤེས་ཅིག་ ངེས་པར་དུ་དགོས་རེད། ཁོའི་འབྲས་བུར་གྱུར་པའི་མིག་ཤེས་དེ་གིས་ཨ་ནི་རྒྱུ་བྱེད་མཁན་ཅིག་ཁོ་ལ་བརྟེན་ནས་མིག་ཤེས་ཡོང་ཡ་ཅིག་བྱས་ཙང་མིག་དབང་རྒྱུ། མིག་ཤེས་དེ་འབྲས་བུར་བཞག་དགོས། དེ་ཡིན་ན་རང་འབྲས་མིག་ཤེས་ཀྱིས་བྱས། ད་རང་འབྲས་མིག་ཤེས་དེ་གི་རྒྱུ་དང་རྐྱེན་ལ་མང་པོ་ཡོད་རེད་བ། རང་འབྲས་མིག་ཤེས་ཀྱི་རྒྱུ་རྐྱེན་མང་པོ་ཡོད་པའི་ནང་ནས་མིག་དབང་ཟེར་མཁན་དེ་ག་འདྲའི་དགོས་རེད་ཟེར་ན། རང་འབྲས་མིག་ཤེས་ཀྱི་རྐྱེན་ཡིན་པ་མ་ཟད་ཐུན་མོང་མ་ཡིན་པའི་གི་རྐྱེན་བྱེད་མཁན་ཅིག་དགོས་རེད། དེ་ཟེར་དུས་རང་འབྲས་མིག་ཤེས་ཀྱི་རྐྱེན་བྱས་པ་ཡིན་པ་ལ་རང་འབྲས་རྣ་ཤེས་ལ་སོགས་པའི་རྐྱེན་མི་བྱེད་པ་བྱེད། འོ་དེ་ཟེར་དུས་ཐུན་མོང་མ་ཡིན་པ་ཟེར་ཏེ། རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་ནས་རང་དབང་དུ་སྐྱེད་པར་བྱེད་པའི་རྐྱེན་ལ་བདག་རྐྱེན་ལ། བདག་རྐྱེན་ཞེས་པ་དེ་རང་དབང་དུ་སྐྱེད་པར་བྱེད་པའི་རྐྱེན། རེད་བ། རང་དབང་དུ་སྐྱེད་པར་བྱེད་པའི་རྐྱེན་ལ་བདག་རྐྱེན་ཟེར། བདག་རྐྱེན་དུ་གྱུར་པའི་ཟེར་དུས་བདག་རྐྱེན་ཡིན་མཁན་ཟེར་བ་རེད། ཡིན་པ་ཟེར་བ་རེད། གྱུར་པ་ཟེར་དུས་ཡིན་པ། དེ་ལྟར་རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པ་ཟེར་དུས་བདག་རྐྱེན་ཡིན་མཁན་གྱི་ཟེར་ཡིན། ནང་གི་གཟུགས་ཅན་དང་བ་ཟེར་བ། དང་བ་ཞེས་པའི་དོན་དག་དེ་དཔེ་གཟུགས་ཅན་ཡིན་པ་ལ་གཟུགས་ཅན་དེ་དཔེ་དྭངས་པ་ཞིག་ཅིག་ཡོད་རེད། ཤེལ་སྒོ་དྭངས་མ་ནང་བཞིན་བྱས་ནས་དྭངས་པ་དེ་འདྲ་ཞིག་ཡོད་རེད། དཔེར་ན་ང་རང་ཚོ་པར་ཆས་ནང་ལ་བླུག་ཡག་གི་ཕིང་ཤོག་ཟེར་བཟོ་འདྲ་པོ། ཡང་ན་ང་རང་ཚོ་པར་ཆས་འདྲ་ཅིག་ཡིན་ན་ཡང་པར་ཆས་ཀྱི་ཕྱི་ལོགས་དེ་ལ་ཅིག་གི་ཤེལ་སྒོ་དེ་ལ་ཡང་ཐལ་བ་འདྲ་པོ་དང་དེ་འདྲའི་དང་ཅིག་མ་ཤོད་དེ་འདྲ་ཡོད་ན་ཡང་དེའི་ནང་ལོགས་ལ་ཡང་ཅིག་གི་ལེན་སི་ལ་བྱས་པའི་གཙང་མ་ཞེ་པོ་ཅིག་གི་ཡོང་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་མིག་གི་དབང་པོའི་ཁོག་པའི་ནང་ལ་མིག་དབང་དྭངས་མ་ཞེ་པོ་ཅིག་ཡོད་བསྡད་མཁན་དེ་འདྲ་ཞིག་ཡོད་རེད་ལབ་རེད། ད་འདི་དྭངས་མ་ལབ་ཡ་དེ་ལ་ཅིག་གི་ཁ་གསལ་ཤོས་ཅིག་ནི་ཕལ་ཆེར་འདི་ནས་ཐོན་འདུག་བསམ་སོང་། དཔེ་ཆ་ཅིག་ནང་མཇལ་སོང་། འོད་ཀྱི་རང་བཞིན་ཅན། འོ་རེད། ནང་པའི་ཚན་རིག་ནང་ལ་ཡོད་བ། བྱས་ཙང་དེ་ཡིན་དུས་ཙམ་པ། ཕལ་ཆེར་འོད་ཀྱི་རང་བཞིན་འདྲ་པོ་ཅིག་ཡོད་དེ་ཡིན་གྱི་ཡིན་པ་འདྲ། བྱས་ཙང་དེ་ཡིན་དུས་ཡུལ་ག་རེ་ཡིན་ནའི་སེལ་ཐུབ་ཡོད་པ་ཁོ་རེད་ལ། དྭངས་མ། འོ་དྭངས་མ་ཟེར་ཏེ་དྭངས་མ། མིག་དབང་ལ་དབྱེ་ན་གཉིས། རྟེན་བཅས་ཀྱི་མིག་དབང་དང་རྟེན་མཚུངས་ཀྱི་མིག་དབང་ངོ་ཟེར། ཨ་ལས། ད་རྟེན་བཅས་ཀྱི་མིག་དབང་དང་རྟེན་མཚུངས་ཀྱི་མིག་དབང་ངོ་། དེ་བཞིན་དུ་ཟེར་ནས་ཕར་ཕྱིན་ཚར་ཤག་ད་འདི་ལ་ཡང་འགྲེལ་བཤད་བརྒྱབ་ན། རྟེན་བཅས་ཀྱི་མིག་དབང་ཟེར་ཏེ་ག་འདྲ་ཅིག་ལ་ཟེར་དགོས་ལབ་ན། མིག་དབང་དེ་དང་དེ་གི་བྱ་བ་བྱས་དང་བྱེད་བཞིན་པའི་ཨ་ནི་ཅིག་གི་ད་མིག་དབང་དེ་ལ་རྟེན་བཅས་ཀྱི་མིག་དབང་ཟེར་བ། དཔེ་བཞག་ན། ད་ལྟ་འདྲ་བོ་ཅིག་ཆ་བཞག་ན་ངས་ཁྱེད་རང་ཚོ་ལ་ལྟ་བསྡད་ཡོད་པ། དེ་ཡིན་དུས་ངེད་ཀྱི་མིག་ཤེས་ཀྱིས་ཁྱེད་རང་ཚོ་ལ་ལྟ་བ་དེའི་ཚེ་མིག་ཤེས་དེ་འབྲས་བུ་རེད་བ། མིག་ཤེས་དེ་སྐྱེད་པར་བྱེད་པའི་རྒྱུ་དེ་ངའི་དབང་རྟེན་ཁོག་པའི་ནང་ལ་མིག་དབང་ཡོད་རེད། བྱས་ཙང་ངེད་ཀྱི་མིག་དབང་ལ་ཁྱེད་རང་ཚོ་གི་གཟུགས་བརྙན་དེ་ཡར་ཤར། གཟུགས་བརྙན་དེ་ཡར་འཆར་ནས་ཨ་ནི་མིག་གི་ཤེས་པས་ཀྱིས་ཧ་གོ་གི་ཡོད་པ། ཧ་གོ་མཁན་དེ་མིག་ཤེས་རེད། ཡིན་ནའི་ཧ་གོ་ཐུབ་ཡག་གི་རྐྱེན་སུས་བྱེད་དགོས་རེད། མིག་དབང་བྱེད་དགོས་རེད། རྐྱེན་ག་འདྲ་བྱེད་དགོས་རེད། མིག་དབང་ལ་ཁྱེད་རང་ཚོ་གི་གཟུགས་བརྙན་དེ་མིག་དབང་ལ་ཡར་ཤར་གྱི་ཡོད་རེད། ཤར་ནས་ཨ་ནི་མིག་ཤེས་ཀྱིས་ཧ་གོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ངེད་ཀྱི་ད་ལྟ་མིག་དབང་ཁྱེད་རང་ཚོ་གི་དཔེར་ན་བུམ་པ་འཛིན་པའི་མིག་དབང་ག་ས་བུམ་པ་འཛིན་པའི་མིག་ཤེས་ཀྱི་བདག་རྐྱེན་དུ་གྱུར་པའི་མིག་དབང་ལབ་ན། བུམ་པ་ཤར་བསྡད་མཁན། བུམ་པའི་རྣམ་པ་ཤར་བསྡད་མཁན་གྱི་མིག་དབང་དེ་རེད། དེ་ཡིན་ན་མིག་དབང་དེ་གི་ད་ལྟ་རྟེན་བུམ་པ་དངོས་སུ་ཡོད་པ་ཁོ་ལ་ཤར་བསྡད་པ་བྱ་བ་བྱེད་བཞིན་པ་ཡིན་པ་ཡིན་ཙང་། རྟེན་བཅས་ཀྱི་མིག་དབང་ཟེར་ལབ་ད་དེ་ལ། རྟེན་དེ་ག་རེ་ཆགས་རེད། བུམ་པ་རེད། རེད་བ། དཔེར་ན་བུམ་པ་སྣང་བའི་བུམ་པ་རྣམ་པ་ཤར་བའི་མིག་དབང་ལ་ཆ་བཞག་ན། བུམ་པ་གི་གཟུགས་བརྙན་ཤར་བའི་མིག་དབང་ལ་ཆ་བཞག་ན་རྟེན་ག་རེ་ཆགས་རེད། བུམ་པ་ཆགས་རེད། ད་རྟེན་བཅས་ཟེར་དུས་བུམ་པ་དེའི་རྣམ་པ་ད་བུམ་པའི་གི་རྟེན་དེ་ཡོད་བསྡད་པ། རྣམ་པ་ཤར་བསྡད་པ་དེ་འདྲ་ཅིག་གི་མིག་དབང་ཡིན་ཙང་རྟེན་བཅས་ཀྱི་མིག་དབང་རེད། ད་དགོང་དག་ང་ཚོ་མར་ཉལ་བ་ཡིན་ན། དགོང་དག་མར་ཉལ་ཡོང་དུས་མདུན་ལ་མིག་གིས་མཐོང་བསྡད་ཡ་དེ་གས་དེ་ཚང་མ་མཐོང་ཡ་མེད་པ་ཆགས་འགྲོ་བ། ཡིན་ནའང་དགོང་དག་མར་ཉལ་བསྡད་པའི་སྐབས་ལ་མིག་དབང་དེ་འཕྲོ་བརླག་འགྲོ་ཡོད་མ་རེད། མིག་དབང་གིས་བྱ་བ་བྱེད་ཀྱི་ཡོད་མ་རེད་མ་གཏོགས་མིག་དབང་དེ་ཁོ་རང་ནུས་པ་ཡོད་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་དགོང་དག་ཨ་ནི་གཉིད་ཁུག་བསྡད་པའི་སྐབས་སུ་དེ་ལ་མིག་ཤེས་མེད་པ་ཡིན་ཙང་མིག་ཤེས་ཀྱི་རྒྱུར་གྱུར་པའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་རྐྱེན་བྱེད་མཁན་རྒྱུ་བྱེད་མཁན་གྱི་མིག་དབང་གིས་ཡུལ་ རྣམ་པ་ཤར་ཡག་གི་བྱ་བ་བྱེད་ཀྱི་ཡོད་མ་རེད། རེད་བ། དགོང་དག་བྱེད་ཀྱི་མི་འདུག་བ། མིག་ལ་གང་ཡང་མཐོང་གི་མི་འདུག་བ། རེད་བ། བྱས་ཙང་མིག་དབང་གི་བྱ་བ་བྱེད་ཀྱི་ཡོད་མ་རེད། མིག་དབང་གི་བྱ་བ་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་བྱ་བ་བྱེད་ཐུབ་མཁན་ཞིག་སང་ཉིན་ཞོགས་ཀས་གཉིད་སད་པ་དང་རྐྱེན་འདུག་སེ་འཕྲད་ཡོང་དུས་ལམ་སང་བྱ་བ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་། གཉིད་ཁུག་པའི་གནས་སྐབས་ཀྱི་མིག་དབང་ལ། དམིགས་རྟེན་གྱི་རྟེན་དེ་ཡོད་མ་རེད་དེ། རྟེན་ཡོད་པ་དང་འདྲ་བའི་དབང་པོ་རེད། ག་རེ་ཟེར་ན་གཞུག་གུ་རྐྱེན་འཕྲད་པ་དང་ལམ་སང་རྟེན་ཡུལ་དེ་སྣང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྟེན་མཚུངས་ཀྱི་མིག་དབང་ཟེར་མིང་བཏགས་ད། རྟེན་མེད་ན་ཡང་རྟེན་ཡོད་པ་དང་འདྲ་བའི་མིག་དབང་། རྟེན་མཚུངས་ཟེར་བ། རྟེན་ཡོད་པའི་མིག་དབང་དེ་དང་འདྲ་པོ། རྟེན་མཚུངས་ཀྱི་མིག་དབང་ཟེར་དེ། ད་གསལ་པོ་ཆགས་སོང་ཨ། མིག་དབང་དེ་དང་དེ་གི་བྱ་བ་བྱེད་བཞིན་པ་ཅིག་ཡིན་ན་མིག་དབང་དེ་ག་རེ། རྟེན་བཅས་ཀྱི་མིག་དབང་། མིག་དབང་དེ་གི་བྱ་བ་མ་བྱས་ན། དགོང་དག་གཉིད་ཁུག་པའི་གནས་སྐབས་ཀྱི་མིག་དབང་འདྲ་པོ་ཆ་བཞག་ན་ག་རེ། རྟེན་མཚུངས་ཀྱི་མིག་དབང་། འོ་ད་དེ་མིག་དབང་ལ་སྦྱར་བྱས་ན་རྣ་དབང་དང་ཚང་མ་ལ་ད་ག་རང་གཉིས་གཉིས་གཉིས་ཡོད་རེད། རྟེན་བཅས་ཀྱི་རྣ་དབང་རྟེན་མཚུངས་ཀྱི་རྣ་དབང་། དེ་ནང་བཞིན་ཅིག་འགྲོ། ཅིག་འགྲིག་འདུག་བ། འོ་ད་དེ་རེད། འདུག་སེ་བྱས་ནས་རྟེན་བཅས་ཀྱི་མིག་དབང་དང་རྟེན་མཚུངས་ཀྱི་མིག་དབང་ངོ་། དེ་བཞིན་དུ་དབང་པོ་གཞན་རྣམས་ཀྱི་མཚན་ཉིད་གོང་ལྟར་རིགས་འགྲེ་སླ་ལ། མཚན་གཞི་ནི་རིམ་པ་བཞིན། དྲུག་པ་བཅུ་སྟེ་འདུས་པ། ད་འདི་རེད་ད། མཚན་གཞི་ནི་རིམ་པ་བཞིན་ལ་སོང་བ། མིག་དབང་གི་མཚན་གཞི་དེ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། དྲུག་པ་བཅུ་སྟེ་འདུས་པ་ལྟ་བུ། ད་དངོས་གནས་བྱས་ན་འདི་ཚོ་བྲིས་ཏེ། གཅིག་གི་ལྟད་མོ་ཁོ་རང་ལྟ་ཡ་ཡོད་པ་ཡིན་ན་ཡག་པོ་ཡོད་ས་རེད་བ། གཅིག་དྲུག་པ་བཅུ་དྲུག་པ་བཅུ་པ་གཅིག་ལ་པ་ནི་པར་བརྒྱབ། ཨ་ནི་པར་བརྒྱབ་ནས་ཕར་བཏོན་ནས་འོ་ད་མིག་དབང་དེ་དྲུག་པ་བཅུ་པ་ལྟ་བུ་གི་བཟོ་ལྟ་དེ་འདྲ་ཅིག་ཡོད་རེད་ཟེར། ཡིན་རྒྱུ། མིག་སྨན་གྱི་ཐུར་མ་བཤིག་པ་ཟླ་བ་ཕྱེད་པ་པགས་པ་ལྟ་བུ། ཨ་ལས་གཅིག་ཆད་རེད། གང་དེ་ལ་མཚན་གཞི་དེ་གང་དེ་འདུག་ཟ་བའི་མེ་ཏོག་ག་བ་འདུག་ག་བ་འདུག་མིག་ཨ་ལས་འོང་འོང་ཡ་གི་ཡ་གི་ཏག་ཏག་རེད། དང་པོ་གཉིས་ལ་འདི་ཡིན་ད། མིག་དབང་གི་མཚན་གཞི་ད་ལྟ་འདི་རེད་ད། རྣ་དབང་། དང་པོ་ཡ་གི་འདི་ཟར་མའི་མེ་ཏོག་མིག་གི་དབང་རྟེན་གྱི་སྟེང་དུ་ཟར་མའི་ས་ལ་ཡིན་དེ་ནི་མ་མཐོང་ཕྱིན་ཡོད་པས། ཨ་ལེ་ལེ། དེ་ཞུ་བ། དེ་སོང་བ། ལྕེ་ཡི་དབང་པོ་ཨ་རེ་ཨ་ལེ་དང་དེ་ཞུ་བ། ཟེར། ཡ། འདི་རེད་མི་འདུག་ད་ཡག་རེད་འདུག་མིག་གི་དབང་པོའི་མཚན་ཉིད་དང་པོ་མིག་གི་དབང་པོའི་མཚན་ཉིད་དང་མིག་གི་དབང་པོའི་མཚན་ཉིད་ནི་ཟེར། རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ནང་གི་གཟུགས་ཅན་དང་བ་འོ་དེ། རང་འབྲས་མིག་ཤེས་ཀྱི་ཐུན་མོང་བདག་རང་འབྲས་མིག་ཤེས་ཀྱི་ཟེར་དུས་རང་འབྲས་མིག་ཤེས་ཅིག་དགོས་ཀྱི་ཡོད་པ། དེ་འདྲའི་རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་གི་བདག་རྐྱེན་བྱེད་མཁན་གྱི་ནང་གི་གཟུགས་ཅན་དང་བ་ཟེར། ཨ་ལས་དེ་ནས་ཆོག་འདུག་བ། མཚན་གཞི་ནི་གཞི་ནས་དེ། མིག་གི་དབང་རྟེན་གྱི་སྟེང་དུ་མིག་གི་དབང་རྟེན་ཟེར་ཡ་དེ་དབང་རྟེན་ཁོག་པ་དེ་རེད་ད། ད་ལྟ་ང་ཚོ་མིག་གིས་མཐོང་བསྡད་ཀྱི་མིག་རིལ་རིལ་དེ་ལ་ཟེར་དོ། མིག་གི་དབང་རྟེན་གྱི་སྟེང་དུ་ཟེར་དུས་མིག་རིལ་རིལ་དེ་ལ་ཟེར། ད་ག་རེ་ཡོད་རེད་ལབ་ན། ཟར་མའི་མེ་ཏོག་ལྟ་བུའི་ཟེར་དཔེ་བཀོད་རེད། ཟར་མའི་མེ་ཏོག་ཟེར་དེ་དཔེ་ལ་ཡང་བཀོད་རེད། དེ་འདྲ་བོ་ཅིག་གི་ནང་གི་གཟུགས་ཅན་དང་བ་ཅིག་ཡོད་རེད་ལབ་ད། ད་མ་རེད་བྱས་ན་ངས་ད་གིན་ལབ་ཡ་དེ་རེད། ཟར་མའི་མེ་ཏོག་ལ་པར་བརྒྱབ་རེད། ཨ་ནི་པར་དེ་ཐོན་ནས་འདི་འདྲ་བོ་ཅིག་ཡོད་རེད་ལབ་བཤད་ཁག་པོ་ཞེ་དྲག་རེད། གཤག་བཅོས་བཏང་ནས་མིག་དབང་མཐོང་ཡས་དང་དེ་འདྲའི་ཏོག་ཙམ་ཁག་པོ་འདུག་བ། ད་ཅིག་ག་ཚོད་རེད། ད་ལག་རྩལ་ཞེ་པོ་དེ་འདྲ་ཡོད་པ་དང་ཡང་ན་དཔེ་ཆ་རྐྱེན་ཡག་པོ་ཡོད་པ་ཡིན་ན་ནི་ར་འཕྲོད་ཁག་པོ་རེད་བ། བཤད་ཁག་པོ་ཞེ་དྲག་རེད་བ། དེ་བྱས། དེ་ནང་བཞིན་མིག་དབང་ལ་དབྱེ་ན་གཉིས། རྟེན་བཅས་ཀྱི་མིག་དབང་དང་རྟེན་མཚུངས་ཀྱི་མིག་དབང་། ད་དེ་གཞི་ནས་དེ། རྟེན་བཅས་ཀྱི་མིག་དབང་ཟེར་དེ་ག་རེ་ཟེར་སོང་ད་གིན་ལ། གཉིད་སད་པའི་གནས་སྐབས་ཀྱི་དབང་པོའི་མིག་གི་དབང་པོ་བྱ་བ་བྱས་དང་བྱེད་བཞིན་པ། མདུན་ལ་ཡང་རྟེན་མཐོང་དང་མཐོང་བཞིན་པ་དེ་འདྲའི་ཅིག་གི་མིག་དབང་དེ་ལ་རྟེན་བཅས། བའོ་ཅ་ས་བཅས་ཟེར་དུས་ཡོད་པའི་དོན་རེད་བ། རྟེན་བཅས་ཀྱི་མིག་དབང་ཟེར་དུས་དམིགས་རྟེན་ཅིག་ཡོད་བསྡད་པའི་མིག་དབང་ལ་གོ། དཔེར་ན་བུམ་པ་སྣང་བའི་མིག་དབང་ལྟ་བུ། རྟེན་མཚུངས་ཀྱི་མིག་དབང་ཟེར་དུས་དགོང་དག་གཉིད་ཁུག་དུས་ཀྱི་གནས་སྐབས་ཀྱི་མིག་དབང་ཡིན་དུས་ཁོ་ལ་དམིགས་རྟེན་ཡོད་མ་རེད་བ། ཡིན་ན་ཡང་དམིགས་རྟེན་ཡོད་པ་དང་འདྲ་བའི་མིག་དབང་ཡིན་ཙང་རྟེན་མཚུངས་ཀྱི་མིག་དབང་ཟེར། དེ་བཞིན་དུ་དབང་པོ་གཞན་རྣམས་ཀྱི་མཚན་ཉིད་གོང་དང་རིགས་འགྲེ་སླ་ལ། མཚན་གཞི་ནི་རིམ་པ་བཞིན་ལབ་དུས་དབང་པོ་གཞན་ད་ག་རེ་རེད། སྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ད་དེ་ནང་ནས་དང་པོ་སྣའི་དབང་པོ་དེ་རེད་བ། བྲོ་ཁ་བཅུད་དུ་འདུས་པ་ལྟ་བུ་ཟེར། ད་སྣའི་དབང་པོ་དེ་ནང་ལ་བྲོ་ཁ་བཅུད་དུ་འདུས་པ་ལྟ་བུའི་གི་ཨ་ནི་ཅིག་གི་བཟོ་ལྟ་དེ་འདྲ་ཅིག་གི་ཨ་ནི་ཡོད་རེད་ལ། སྣ་བུག་གི་སྣའི་དབང་པོ་དེ་ག་རེ་ཡོད་རེད་ལབ་ན། མིག་སྨན་གྱི་ཐུར་མ་གཤིབས་པ་ལྟ་བུ་ཟེར། ཐུར་མ་ཟེར་ཡ་དེ་ང་རང་ཚོ་ད་ལྟ་ཁྱེད་ཚ་ཁ་ལག་ཟ་དུས་ཙམ་པ་འདི་ལ་ཡ་ག་རེ་ཡོད་གོ། ད་དེར་ང་ཚོ་ཡོངས་གྲགས་འདི་ལབ་དེ་རོ། ཁ་ལག་ཟ་དུས་ལེབ་ལེབ་འདྲ་བོ་འདུག་ཟེར་ལན་འདི་ལ་ཐུར་མ་ལབ་ཀྱི་འདུག་བ། ཨ་ནི་ཅིག་གི་ཤིང་ཕར་རིང་པོ་གཉིས་འདྲ་བོ་དེ་འདྲ་ལ་ཁོ་ཙི་ཟེར་གྱི་འདུག་བ། ཨ་མདོ་སོ་མ་རེད་པས། ཐུར་མ་ལབ་ན་ཁོ་ཙི་དེ་ལ་གོ་གི་རེད། ཁོ་ཙི་དེ་ལ་ཐུར་མ་ལ་གོ་གི་རེད་བ། ང་ཚོས་ཨ་མདོ་འདི་ཟ་དེ་འདི་ལ་ཐུར་མ་ལབ་མ་རེད། ཁྱི་ཕུ་ཟེར་གི་རེད་བ། ག་འདྲ་སེ་སྒྲ་དེ་འགྱུར་ཡིན་ན་རེད་བ། ཐུར་མ་ཟེར་དུས་ཅོབ་སྟིག་ལ་ཟེར་བ། ཅོབ་སྟིག་དེ་ལ་ཐུར་མ་ཟེར་གི་རེད། ཨ་ནི་ནམ་རྒྱུན་ཟ་དེ་དེ་ལ་ཁྱི་ཕུ་ཟེར་ཡ། ང་ཚོ་འདི་ཐུར་མ་ལབ་འདུག་ག་རེ་ཟེར་ཡིན་ན། བྱས་ཙང་དེ་ཡིན་དུས་ད་ཡིན་རྒྱུ་ཐུར་མ་ཟེར་དུས་ཐུར་ལ་བརྟེན་བསྡད་པ་ཅིག་གོ་གི་ཡོད་ད། བྱས་ཙང་སྣ་བུག་གཉིས་དེ་མར་འདུག་སེ་མར་ཡོད་པ་ཡིན་ཙང་འོ་དེ་ཚིག་འདི་བེད་སྤྱོད་བཏང་རེད། མིག་སྨན་གྱི་ཐུར་མ་གཤིབས་པ་ལྟ་བུ་ཕར་ཚུར་གཤིབས་དེ་ནི་ཅིག་གཉིས་ཡོད་རེད་ལ། ཟླ་བ་ཕྱེད་པ་དང་ཟེར་ཏེ་ལྕེ། ལྕེའི་དབང་པོ་དེ་ཟླ་བ་ཕྱེད་པ་ནང་བཞིན་ཡོད་རེད། ད་དེ་ལ་ཡང་དེང་རབས་ཚན་རིག་པ་དང་དཔྱད་བསྡུར་བྱེད་དགོས་ཡ་ཞེ་པོ་འདུག་བ། དེང་རབས་ཚན་རིག་པ་དེ་ཚོ་གིས་ལྕེ་ཁོ་རང་ག་ལ་ལྕེ་བཤད་འདྲ་མི་འདྲ་ཞེ་པོ་ཅིག་མངར་མོ་མྱོང་མཁན་ལྕེ་ཚེ་འདྲ་མི་འདྲ་ཞེ་པོ་ཅིག་མི་འདྲ་མི་འདྲ་ཞིག་ཡོད་རེད་བ། རེད་བ། ཡིན་ནའང་ང་ཚོ་ནང་པས་དེ་འདྲ་རང་ཟེར་གི་ཡོད་མ་རེད། དེ་ཚོའི་དཔྱད་པ་བྱེད་དགོས། དེ་ཚོ་དོགས་པ་རྒྱག་ནས་བཞག་ན་གཞུག་མ་ཞིབ་འཇུག་བྱེད་དགོས། ད་དེ་ནས་ལུས་ཀྱི་དབང་པོ་དེ་ག་འདྲ་ཡོད་རེད་ཟེར་ན་པགས་པ་ལྟ་བུ་ལབ་ན། ལུས་ཀྱི་དབང་པོ་དེ་པགས་པ་ནང་བཞིན་ཅིག་ཡོད་རེད་ལབ་ནས་པགས་པ་ལྟ་བུ་གསུངས་ལ་ཟེར་དུས། ཨ་ནི་པགས་པ་ཁོ་རང་ལུས་ཀྱི་དབང་པོ་མ་ཡིན་པ་འདྲ་པོ་ཅིག་པགས་པ་ཁོ་རང་ལུས་ཀྱི་པགས་པ་ཁོ་རང་དབང་ལྡན་ལུས་ཀྱི་དབང་ལྡན་ཆགས་ཡོད་རེད་བ། ད་འདིའི་ནང་ལ་ཡང་གཟུགས་ཅན་དྭངས་མ་ཡིན་པ་ལ་པགས་པ་འདྲ་པོ་ཅིག་ཡོད་རེད། འོ་ད་དེ་རེད། པགས་པ་ལྟ་བུ་གསུངས་ལ་ཟེར། ད་དེ་ཚོ་དཔེ་ཁག་པོ་ཡོད་ད། མིག་གི་དབང་པོ། སྣའི་དབང་པོ། སྣའི་དབང་པོ་ཟེར་ཏེ་མཚན་གཞི་དེ་དཔེ་སྦྱར་ནས་དེ་འདྲ་ཡོད་རེད་ཟེར་ལབ་མ་གཏོགས། མིག་གིས་མཐོང་ཡ་མེད་ལབ་ཚར་བ། དབང་པོ་ལྔ་དེ་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ལབ་ཚར་ཡོད་དུས་མིག་གིས་མཐོང་ཡ་ཡོད་མ་རེད་བ། ད་མིག་གིས་མཐོང་ཡ་མེད་པ་ཡིན་པ་ཡིན་དུས་ད། ག་རེ་ཟེར་དགོས་རེད། བྲོ་ཁ་བཅུད་དུ་འདུས་པ་ལྟ་བུ་མ་རེད། མིག་གི་དབང་པོ་དེ་ཟབ་མོའི་མེ་ཏོག་ལྟ་བུ་ཡོད་རེད་ཟེར་ག་འདྲ་ཐག་བཅད་རེད། ཡིད་ཤེས་ཀྱིས་མཐོང་རེད། མིག་ཤེས་ཀྱིས་མཐོང་རེད། དབང་ཤེས་ཀྱིས་མཐོང་རེད། དེ་ནང་བཞིན་བྲོ་ཁ་བཅུད་དུ་འདུས་པ་ལྟ་བུ་ཡོད་རེད་ཟེར་ག་རེ་ད། རྩོད་པ་ཞེ་པོ་ཡོད་དེ་ལ། དབང་པོ་ལྔ་དེ་ལ་ཨ་ནི་མིག་གིས་མཐོང་བ་མེད། ཡིད་ཤེས་ཁོ་ནར་སྣང་བ་ཡིན་གཅིག་ལབ། ཡང་དཔེ་དེ་བཀོད་ལ་ཡིན་དཔེ་དེ་སྦྱར་ནས་ལབ་ཐུབ་ཡོད་དེ་ག་འདྲ་ཟེར་རེད། ཨ་ནི་དུས་སུ་པ་ཨེམ་ཆི་གིས་དུས་སུ་དཔྱད་པ་བྱེད་ཡོང་དུས་མིག་དབང་དེ་གིས་ནི་དེ་འདྲའི་བཟོ་ལྟ་མཐོང་གི་རེད་ལབ་ན། ཨ་ནི་མིག་དབང་ཆོས་ཅན། ཡིད་ཤེས་ཁོ་ན་ལ་སྣང་བ་མ་ཡིན་པར་ཐལ། དབང་ཤེས་ལ་སྣང་བའི་ཡིད་ཀྱི་རྟགས་གསལ་བཏང་གི་རེད་བ། ཨེམ་ཆི་གིས་དབང་ཤེས་ལ་སྣང་དབང་ཤེས་སྣང་ཁྱབ་པ་ལ་རེད་བ། བྱས་ན་དེ་ཡིན་པ་ཡིན་དུས་ཏོག་ཙམ་ཁག་པོ་ཡོད་རེད། དེ་ཡིན་ཙང་རྒན་དམ་པས་ཀྱི་ག་བ་ལ་གཅིག་ལ་ཡ་གསུང་གཅིག་ལ་དོགས་གཅོད་ཞུ་བྱ་རེད། དབང་པོ་ནང་གི་གཟུགས་ཅན་དབང་པོ་ལྔ་དེ་ཤིན་ལྐོག་རེད་པས། མངོན་གྱུར་ནི་རེད་མི་འདུག་བ། ཤིན་ལྐོག་རེད་པས་ཟེར་ནས་བཏང་ཡོད་རེད། ཤིན་ལྐོག་ཡིན་པའི་ལུང་དེ་འདྲ་དྲངས་ཡོད་རེད། བྱས་ན་མཁས་པ་འགའ་ཞིག་གིས་ཤིན་ལྐོག་ཡིན་པའི་བཟོ་འདྲ་གསུངས། ཡང་ཤིན་ལྐོག་ཡིན་ལབ་ན་གཅིག་མ་འགྲིག་དེ་ཉིད་འདྲ་བརྗོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་ཏོག་ཙམ་ཁག་པོ་རེད། བྱས་ཙང་དཔེ་དེ་སྦྱར་སྟངས་དེ་ལ་བལྟས་ན་ནི་གཅིག་གིས་དབང་ཤེས་ཀྱིས་མཐོང་བའི་ཐོག་ནས་བཞག་པ་རེད། ཡང་ན་ནི་ཡིད་ཤེས་ཁོ་ན་ལ་དཔེ་དེ་འདྲ་ཅིག་དཔེ་དེ་འདྲ་པོ་ཅིག་གིས་མཐོང་གི་ཡོད་པ་ཡིན་ན་ག་རེ་དེ་ཁག་པོ་འདུག་བ། དེ་ཚོ་ཅིག་དེ་དོགས་པ་ཞིག་རྒྱག་ནས་བཤད་ན་དཔྱད་པ་ཞིག་རེད་སོང་བ། དབང་པོ་ལྔ་དེ་ཚོ་བྲལ་ཏེ། ཤིན་ལྐོག་མངོན་གྱུར་ཡིན་དང་ཤིན་ལྐོག་ཡིན། མངོན་གྱུར་ཡིན་ན་ནི་མངོན་སུམ་དུ་རྟོགས་པ་རེད། མངོན་གྱུར་ཡིན་ན་ག་རེ་བྱས་པ་རེད། རང་ཉིད་ཐོག་མར་རྟོགས། རང་ཉིད་ཐོག་མར་རྟོགས་པའི་ཚེ། རྟགས་ཡང་དག་ལ་བལྟས་ནས་རྟོགས་པར་བྱ་བ་མ་ཡིན་པ། མངོན་སུམ་དུ་རྟོགས་པར་བྱ་བ་ཡིན་དགོས། ད་མངོན་སུམ་རྟོགས་ན། ཨ་ནི་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་བཞི་མ་གཏོགས་འགྲོ་ཡ་ཡོད་མ་རེད། རྣལ་འབྱོར་མངོན་སུམ་དང་རང་རིག་མངོན་སུམ་དེ་རེ་བ་ཡོད་མ་རེད། ད་རྟོགས་ན་ག་རེ། དབང་པོ་མངོན་སུམ་དང་ཡིད་མངོན་གྱིས་རྟོགས་རེད། ཡིད་མངོན་གྱིས་རྟོགས་ལབ་ན་ཡིད་མངོན་དེ་འཕགས་པའི་རྒྱུད་ཀྱི་རེད། སེམས་ཅན་སོ་སོའི་རྒྱུད་ཀྱི་རེད། བྱིས་པ་སོ་སོའི་རྒྱུད་སྐྱེ་བོའི་རྒྱུད་ཀྱི་ཡིད་མངོན་ཡིན་ན་ཡང་དུས་མཐའི་སྐད་ཅིག་མ་འདྲ་བོ་ཆགས་འདུག་བ། བྱས་ཙང་རྙོག་དྲ་ཞེ་དྲག་ཡོད་རེད། ཚོ་དེ་ཚོ་བྱས་ཏེ་ད་ལྟ་ཁྱེད་རང་ཚོ་ད་ལྟ་ལམ་སང་ཁ་སང་རྐང་འཐུང་ཁ་སང་བློ་རིག་རྩོད་རྒྱུ་རེད་བ། ད་མངོན་སུམ་དང་འབྲེལ་ནས་བློ་རིག་རྩོད་ན་ཨ་ནི་འདི་ཁ་ཐུག་དེ་ལ་ཏོག་ཙམ་དོགས་པ་ཡང་བཏང་ཡ་ཡོད་རེད་བ། འོ་ད་དེ་འདྲའི་གི་དཔྱད་པ་བྱས་ཡ་ཡོད་རེད། འོ་དེ་བྱས་ཙང་དབང་པོ་དེ་ཚོ་བྱས་ཏེ་འོ་ན་དོགས་པ་བྱས། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་པ་དེ་ནང་པའི་ཚད་འཛིན་ནང་ལ་གསལ་པོ་འདུག་བ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད་ནང་ལོགས་ལ་ཨ་ནི་ག་རེ་བཞག་ཡོད་རེད་ལབ་ན། ཡིད་ཤེས་ཁོ་ན་ལ་སྣང་ཞིང་རྟེན་དབང་པོའི་ཁམས་མ་ཡིན་པའི་གཟུགས་སུ་རུང་བ་ལབ། རྟེན་དབང་པོའི་ཁམས་མ་ཡིན་པའི་ཟེར་ནས་སྦྱར་དགོས་པའི་རྒྱུ་མཚན་ག་རེ་ལབ་ན། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་པས་ཁྱབ་ཀྱི་མ་རེད། ཞོག་དབང་པོ་ལྔ་དེ་ཆོས་ཅན་དེ་རུ་རྟོགས་ཏོ། བྱས་ཙང་དབང་པོ་ལྔ་དེ་ཆོས་ཀྱི་སྐྱེ་མཆེད་ཡིན་པ་བཀག་ཡག་གི་དོན་དག་ལ། ཡིད་ཤེས་ཁོ་ན་ལ་སྣང་བ་དང་རེད་དེ། ཆོས་ཀྱི་སྐྱེ་མཆེད་ཡིན་པ་བཀག་ཡག་གི་དོན་དག་ལ་རྟེན་དབང་པོའི་ཁམས་མ་ཡིན་པས་ཟེར་ལབ་པ་རེད། བྱས་ཙང་དེ་འདྲའི་ལབ་ཡོང་དུས་མིག་དབང་རྣ་དབང་ལ་སོགས་པའི་དབང་པོ་ལྔ་དེ་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ལབ་ན། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་པས་མ་ཁྱབ་པའི་ལུགས་དེ་འདྲ་བཞག་བྱས་ཙང་ད་འདི་གི་དོགས་པ་ཡོད། ཅིག་མཁྱེན་སོང་ང་། འོ་དེ་འདྲ་ཡོད། ད་དེའི་དུས་པ་ཅིག་ད་དེར་མང་འགྲོ་ནས། མཁས་པ་ལ་ལས་ས། མིག་དབང་གི་མཚན་གཞི་གོང་ལྟར་དང་། རྣ་དབང་གི་མཚན་གཞི་ནི་དབང་ལྡན་སྣ་བུག་གི་ནང་དུ། གྲོད་པ་གཅུས་པ་བཅད་པ་ལྟ་བུའི་ནང་གི་གཟུགས་ཅན་དང་བ་དང་། རྣ་དབང་གི་མཚན་གཞི་ནི་ས་ན་དང་སྣ་རེ་དང་། རྣ་དབང་གི་མཚན་གཞི་ནི་སྣ་ཡི་གདོང་རྒྱུད་ཟེར་ཏེ་དེ་བྱས། གཉིས་ནང་ཟ་ཁབ་གཉིས་གཤིབ་ལྟ་བུའི་ནང་གི་གཟུགས་ཅན་དང་བ་དང་། ལྕེ་དབང་གི་མཚན་གཞི་ནི་ལྕེ་ཡི་དབང་རྟེན་གྱི་སྟེང་དུ་ཟླ་ཕྱེད་གཉིས་གཤིབ་ལྟ་བུའི། ཟླ་ཕྱེད་གཉིས་གཤིབ་ལབ་ན་ཟླ་བ་ཕྱེད་ཀ་དེ་ནས་གཉིས་ཚུར་སྦྱར་བ་རང་བྱེད་པ། ཟླ་ཕྱེད་གཉིས་གཤིབ་ལྟ་བུའི་ནང་གི་གཟུགས་ཅན་དང་བ་དང་། ལུས་དབང་གི་མཚན་གཞི་ནི་ལུས་ནང་ཕྱི་ནང་ཀུན་ཏུ་རེག་བྱ་སྣ་ཚོགས་མྱོང་བའི་ནང་གི་གཟུགས་ཅན་དང་བ་འདི་ཡིན་པར་གསུངས་སོ། འོ་ད་དེ་ད་གསུང་སྟངས་དེ་འདྲ་ཞིག་འདུག་ལ། ད་དཔྱད་པ་བྱེད་ཀྱི་རེད། ད་དེ་ནས་གསུམ་པ། ཆོས་ཀྱི་སྐྱེ་མཆེད་པའི་གཟུགས། ད་དེ་ཏག་ཏག་ལས་སོང་སྟེ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དེ་ལ་ད་གསུམ་པ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ནི་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་ཟེར་བ་དེ་ནོར་བཞག་ནང་པའི་ཚན་རིག་ནང་ལ་དེ་ལ་སྣོན་པས་ཀྱང་ཡིད་ཤེས་ཁོ་ན་ལ་སྣང་ཞིང་རྟེན་དབང་པོའི་ཁམས་མ་ཡིན་པའི་གཟུགས་སུ་རུང་བ་ཟེར། དེ་སྐོར་གཅིག་བཅུག་དང་། སྨྱུ་གུ་ཁྱེར་ཡོད་པས། སྨྱུ་གུ་འདི་བཅུག་ཨ། གསུམ་པ་བྱས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ནི་བྱས། ཡིད་ཤེས་ཁོ་ན་ལ་སྣང་བས་འདུག་ཨ། ས་ན་ད་སྣང་དང་བ་གི་གུ་བའི་སྤུ་རུ་ལ་ད་ཅིག་འཐེན་དང་། ད་ཅིག་འཐེན་པས། ཡིད་ཤེས་ཁོ་ན་ལ་སྣང་བས་མ་ལ་བྱས་སྣང་བཞག་ད་དེ་ནས་ཡ་ད་དེ་བྲིས་ནས་ཡི་གེ་བྲིས་ཨ། སྣང་ཞིང་བྲིས་དང་ཞ་གི་གུ་ཞིང་སྣང་ཞིང་། ཡིད་ཤེས་ཁོ་ན་ལ་སྣང་ཞིང་བྱས། ད་དེ་ག་ལ་སྣོན་པས་བྲིས་ཨ། རྟེན་ར་ཏ་ལ་ཏ་ར་ཏོ་རྟེན་ན་རྟེན་རྟེན་བྱས། དབང་པོའི་ཁམས་ད་དབང་ང་དབང་པ་ན་རོ་བ་གི་གུ་ཡི། དབང་པོའི། རྟེན་དབང་པོའི། པ་ན་རོ་བ་གི་གུ་ཡི་དང་རྟེན་དབང་པོའི། ཁམས་ཟེར་ཁ་མ་སའི་ཁམས། རྟེན་དབང་པོའི་ཁམས། མ་ཡིན་པས་མ་ཡ་གི་གུ་ཡི་ན་ཡིན་བྱས། པ་ཡི་གི་གུ་པས། རྟེན་དབང་པོའི་ཁམས་མ་ཡིན་པས། ཡ། ཁྱེད་ཚོ་ཏག་ཏག་བྱེད་དུས་ཅིག་ལྟ་གི་ཡིན་ན་ཡང་བསྐྱར་ཡིན་ན། ཡིད་ཤེས་ཁོ་ན་ལ་སྣང་ཞིང་། རྟེན་དབང་པོའི་ཁམས་མ་ཡིན་པས་ཟེར། ད་གིན་བ་གི་གུ་བའི་གཟུགས་བཞག་ན། རྟེན་དབང་པོའི་ཁམས་མ་ཡིན་པས་གཟུགས་སུ་རུང་བ། ཆོས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད། ཡ། ད་དེ་ལ་ཡང་ཁྱད་ཆོས་གཉིས་ཚང་དགོས་རེད། གཅིག་བྲིས་ཡ་དེ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ནི་ཟེར་ད་དེ་ཟེར་ཡ། ཡིད་ཤེས་ཁོ་ན་ལ་སྣང་ཞིང་ཟེར་དུས་ཨང་ཀི་གཅིག་བྲིས། ཨང་ཀི་གཅིག་བྲིས་ཡ། དེ་ཟེར་དུས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་མཁན་དེ་ལ་ཁྱད་ཆོས་དང་པོ་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པ་གཅིག་དགོས་རེད། གཅིག་བྱས། ད་ཡིད་ཤེས་ཁོ་ན་ལ་སྣང་བ་འདི་ཡིན་པའི་སྒང་ལ་ཁྱད་ཆོས་གཉིས་པ་ག་རེ་དགོས་རེད་ལབ་ན། རྟེན་དབང་པོའི་ཁམས་མ་ཡིན་པས། ལབ་ཡོང་དུས་རྟེན་དབང་པོའི་ཁམས་འདི་ད་གིན་དེ་རེད། ནང་གཟུགས་ལྔ་དེ། མིག་དབང་རྣ་དབང་ལྕེ་དབང་ཟེར་གྱི་ནང་གཟུགས་ལྔ། དེ་འདྲ་མ་ཡིན་པ་ཞིག་དགོས་རེད་ལ། ད་དེ་ཟེར་དུས་ཆོས་སྐྱེ་མཆེད་པའི་གཟུགས་ཡིན་ན་ག་རེ་ཡིན་དགོས་འདུག་ལ། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པ། དེའི་ནང་ལ་རྟེན་དབང་པོའི་ཁམས་མ་ཡིན་པ། དེ་འདྲའི་ཁྱད་ཆོས་གཉིས་ཚང་དགོས་འདུག་བ། བྱས་ཙང་རྟེན་དབང་པོའི་ཁམས་མ་ཡིན་པ་ཟེར་དེ་མ་ལབ་པ་ཡིན་ན། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས། ཨ་ནི་ཆོས་སྐྱེ་མཆེད་གཟུགས་ཀྱི་མཚན་ཉིད་ལབ་ན་སྐྱོན་ག་རེ་ཡོད་རེད། ལམ་སང་བཏང་གི་རེད་བ། ནང་གཟུགས་ལྔ་ཆོས་ཅན་ལབ་ཀྱི་རེད་བ། མིག་གི་དབང་པོ་ལ་སོགས་པའི་ནང་གཟུགས་ལྔ་ཆོས་ཅན། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་པར་ཐལ། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་པའི་ཕྱིར་བཏང་གི་རེད་བ། བྱས་ཙང་འོ་འདི་བཀག་ཡས་ཀྱི་དོན་དག་ལ་རྟེན་དབང་པོའི་ཁམས་མ་ཡིན་པ་ཟེར་ནས་དགག་སྒྲ་སྦྱར། ཅིག་མཁྱེན་སོང་ང་། འདི་དཔེ་གནད་འགག་ཆེན་པོ་རེད་ད། དེ་གཅིག་བྱས། གཟུགས་སུ་རུང་བ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད་བྱས། ད་འདི་ལ་ཡ་ག་རེ་བྱས་ནས་ཆོས་ཀྱི་སྐྱེ་མཆེད་ལབ་རེད། དེའི་ཆོས་ཀྱི་སྐྱེ་མཆེད་ག་རེ་ལབ་རེད་ལབ་ན་ད་དོ་སྣང་སྤྲད་ད། ད་གིན་གཟུགས་ཀྱི་སྐྱེ་མཆེད་སྦྱོར་བ། གཟུགས་ཀྱི་སྐྱེ་མཆེད་དེ་རེད། ད་གཟུགས་ཀྱི་སྐྱེ་མཆེད་དེ་གི་མཚན་ཉིད་ག་རེ་ལབ་འདུག་མིག་ཤེས་ཀྱི་གཟུང་བྱ། རེད་བ། དེ་འདྲ་ཡིན་ཙང་གཟུགས་ཀྱི་སྐྱེ་མཆེད་ཀྱི་རིགས་དེ་ཚོ་བྱས་ཏེ། གཟུགས་ཀྱི་སྐྱེ་མཆེད་ཡིན་ནམ་མ་ཡིན་དེ་སུས་ཐག་བཅད་དགོས་རེད། མིག་ཤེས་ཀྱིས་ཐག་བཅད་དགོས་རེད་སོང་བ། ད་སྒྲ་དེ་ཡིན་ཙང་སྒྲ་ཡི་སྐྱེ་མཆེད་ག་རེ། རྣ་ཤེས་ཀྱི་མཉན་བྱ། རྣ་ཤེས་ཀྱི་མཉན་བྱ་ཡིན་མིན་གྱི་ཐོག་ནས་སྒྲ་ཡིན་མིན་ཐག་བཅད་སོང་བ། དེ་ནང་བཞིན་རྣ་ཤེས་ཀྱི་སྣོམ་བྱ། ཡང་ན་ཅིག་རྣ་ཤེས་ཀྱི་མྱོང་བྱ། འདི་གི་ཐག་བཅད་སོང་བ། དྲི་ཡིན་མིན་དེ། རོ་ཡིན་མིན་དེ་ལྕེ་ཤེས་ཀྱི་ཐག་བཅད་སོང་བ། རེག་བྱ་ཡིན་མིན་དེ་ག་རེ་ཐག་བཅད་རེད། ལུས་ཤེས་ཀྱི་ཐག་བཅད་སོང་བ། ལུས་ཤེས་ཀྱི་རེག་བྱ་རེད་བ། ད་འདི་ཟེར་དུས་ཙམ་པ། དེ་མ་ཡིན་མཁན་གྱི་ད་ད་ལྟ་གཟུགས་དེ་ཚོ་བྱས་ཏེ། ད་སུས་ཐག་བཅད་ཀྱི་རེད་ལབ་དུས་ཡིད་ཤེས་ཀྱིས་ཐག་བཅད་པ་རེད། རེད་བ། བྱས་ཙང་ཡིད་ཤེས་ཀྱིས་ཐག་བཅད་མཁན་གྱི་གཟུགས་ལ་སླེབས་ཡོང་དུས་ཨ་ནི། མིག་ག་ས། གཟུགས་ཀྱི་སྐྱེ་མཆེད། སྒྲའི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ལབ་ཡ་དེ་མེད་པ་ཡིན་དུས་ད་ཁོ་ལ་ཡང་མིང་ག་རེ་བཏགས་རེད། ཆོས་ཀྱི་སྐྱེ་མཆེད་ཟེར་མིང་རེ་བཏགས་རེད། དེ་སོང་ཨ། འོ་དེ། འོ་དེ་མ་གཏོགས། ཆོས་ཀྱི་སྐྱེ་མཆེད་ཟེར་ཡོང་དུས་ཆོས་ཡིན་ཚད་ཚང་མ་ཆོས་ཀྱི་སྐྱེ་མཆེད་བསམ་བཏང་ན་ཡང་འགྲིག་གི་ཡོད་མ་རེད། རེད་སོང་ཨ། དེ་ཡིན་དུས་ད་མ་འཁྲུག་པ་བྱས་གལ་ཆེན་པོ་རེད། འོ་དེ་བྱས། ཤེས་པར་བྱའོ། ད་དེ་བར་དུ་བྲིས་སོ་ཡ། མ་རེད་དེ་རེད། དེ་ཞུ་བ། གཟུགས་སུ་རུང་བ་ཆོས་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད། ད་ཆོས་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད་དེ་ལ་མཚན་གཞི་དགོས་རེད་བ། མཚན་གཞི་དེ་ག་རེ་རེད་ལབ་ན། རྡུལ་ཕྲ་རབ་ལྟ་བུ་ཟེར། རྡུལ་ག་རེ། རྡུལ་ཕྲ་རབ་ལྟ་བུ་ཟེར། ད། ཁ་སང་ང་ཚོ་ནང་པའི་ཚན་རིག་འགྲོ་ཡོད་པ་རེད། ཕལ་ཆེར་ཁྱེད་རང་ཚོ་ཏོག་ཙམ་དེ་བྱས་ཡིན་ནའི་འགྲེལ་བཤད་རྒྱག་ན་གོ་ཐུབ་ཆགས་འདུག་བ། ནང་པའི་ཚན་རིག་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ན། གཟུགས་དེ་ལ་གཟུགས་ཅན་རགས་པ་དང་གཟུགས་ཅན་ཕྲ་མོ་གཅིག་གཉིས་ཡོད་ལ། གཟུགས་དེ་ལ་རགས་པ་དང་ཕྲ་མོ་གཅིག་གཉིས་ཡོད། དཔེར་ན་ངའི་ལག་པ་ལ་འཁྱེར་བསྡད་པའི་དེབ་འདྲ་བོ་ཆ་བཞག་ན་ཡང་། ཨ་ནི་དེབ་ཁོ་རང་ང་ཚོ་ཚང་མའི་མིག་གིས་མཐོང་གི་འདུག་བ། དེ་གཟུགས་ཅན་རགས་པ་རེད། དེའི་ནང་ལོགས་ལ་གཟུགས་ཀྱི་སྐྱེ་མཆེད། སྒྲའི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། དེའི་སྒང་ལ་ས་ཆུ་མེ་རླུང་བྱས་ནས་རྡུལ་བརྒྱད་གང་ལྟར་ཅིག་འདི་ནང་ལ་འདུས་བསྡད་ཡོད། ད་ཡིན་ན་ཡང་དངོས་གནས་ཕར་ཞིབ་འཇུག་ཡག་པོ་བྱེད་མཁན་ཅིག་གིས་ཨ་ནི་ཤོག་གུ་གཅིག་བཀོག་གཉིས་བཀོག་གསུམ་བཀོག་བྱས། ཨ་ནི་གང་ཙམ་ཤོག་གུ་ཆུང་ཆུང་ཅིག་ལྷག་ད་ཤོག་གུ་ཆུང་ཆུང་དེ་ཡང་ག་ཚོད་བཀོག་ཐུབ་ཐུབ་ཅིག་བཀོག་ད་དེ་ནས་མིག་གིས་མཐོང་ཐུབ་ཐུབ་ཅིག་གི་ཤོག་གུ་ཆུང་ཤོས་ཅིག་ཆགས། དེའི་སྒང་ལ་ཨ་ནི་གཞི་ནས་ལེབ་དེ་རྒྱང་ཤེལ་ཡོད་རེད་བ། ད་རྒྱང་ཤེལ་དེ་མར་བལྟས་ཡོང་དུས་ད་དེ་ནང་ལ་ད་དུང་རྡུལ་ཕྲན་མཐོང་གི། ད་དེ་ལ་མར་མར་བྱས་ནས་གང་འཚམ་ཤོག་གུ་དེ་ལ་ཉི་ཟེར་གྱི་རྡུལ་ཟེར་གྱི་ཡོད། ད་ནང་པའི་ཚན་རིག་ཐོག་བྱས་ན། ཉི་ཟེར་གྱི་རྡུལ་བར་དུ་མིག་མཐོང་ཐུབ་རེད། ད་ད་དུང་འདི་སྒང་ལ་ཞིབ་འཇུག་བྱས་ཡོང་དུས་ནང་པའི་ཚན་རིག་ག་རེ་གསུངས་རེད། ཉི་ཟེར་གྱི་རྡུལ་གྱི་རྗེས་སུ་ད་དུང་རྡུལ་ཕྲ་མོ་བདུན་ལྷག་པ་ཡོད་ཟེར། རྡུལ་ཕྲ་མོའི་ནང་ནས་ཕྲ་ཤོས་དེ་ལ་རྡུལ་ཕྲ་རབ། དེའི་གཉིས་པ་དེ་ལ་རྡུལ་ཕྲན་བྱས་ནས་ཕྲ་རབ་དང་རྡུལ་ཕྲན་དང་ལྕགས་རྡུལ་དང་ཨ་ནི་ཅིག་ལུག་རྡུལ་ཟེར་བ་དེ་ནས་མར་བྱས་ནས། ཉི་ཟེར་གྱི་རྡུལ་བར་དུ་རྡུལ་བདུན་ཡོད་རེད། ཕྲ་མོ་བདུན། དེ་ཚོ་མིག་མཐོང་མ་རེད་ལབ་ད། གཟུགས་ནི་རེད་ལབ་རེད། དབང་ཤེས་ཀྱིས་ཐག་ཆོད་ཐུབ་མི་འདུག་ལབ་རེད། ད་གཟུགས་ཡིན་པ་གང་ཞིག་ལ་དབང་ཤེས་ཀྱིས་ཐག་བཅད་མ་ཐུབ་དུས་དེ་གཟུགས་དེ་ཨ་ནི། བློ་ཡུལ་དུ་བྱ་བ་ནི་ཡིན་ལབ་པ་རེད། ད་བློ་ག་རེ་གི་ཡུལ་དུ་བྱ་བ་རེད་ལབ་དུས་ཡིད་ཤེས་ཀྱི་ཨ་ནི་ཡུལ་དུ་བྱ་བ་རེད། དེ་ཡིན་པ་ཡིན་ཙང་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཟེར་འདུག་ཟེར་ལབ་ད། ཅིག་བལྟས་གསལ་པོ་རེད་སོང་ངས། མར་ཕྲ་རུ་ཕྲ་རུ་འགྲོ་དགོས་པ་རེད། རགས་པ་འདི་ཟེར་དགོས་པ་རེད། རགས་པ་འདི་མིག་གིས་མཐོང་བ། ད་དེ་ལ་ཕྲ་རུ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 ་མར་བཏང་ཡོང་དུས། རྡུལ་ཕྲན་རྡུལ་ཕྲ་རབ་བྱས། དེའི་སྒང་གི་རྡུལ་ཕྲན་བྱས། དེ་ནས་ལྕགས་རྡུལ་བྱས། དེ་ནས་མར་བརྩིས་ནས་ཉི་ཟེར་གྱི་རྡུལ་ཡན་ཆད་བདུན་ཡོད་རེད། ཁེལ་སོང་ངས། ཉི་ཟེར་གྱི་རྡུལ་དེ་བརྒྱད་པ་བྱས། དེ་ཡན་ལ་བདུན། དེ་བདུན་པོ་དེ་ག་རེ། ཨོ། མིག་ཤེས་ལ་སྣང་ཐུབ་ཀྱི་ཡོད་མ་རེད། ཤེས་སོང་ང་། ད་ཡིད་ཤེས་ལ་སྣང་བའི་གཟུགས་ཆགས་རེད། ཨོ་ད་འདི་དཔེ་མཚོན་དགོས་ད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཀྱི་མཚན་གཞི་དེ་ལ། ཤེས་སོང་ང་། འོ་ད་དེ་དཔེར་ན་རྡུལ་ཕྲ་རབ་ལྟ་བུའོ། བཞི་པ། དེ་དག་གི་རྒྱུར་གྱུར་པའི་འབྱུང་བ་བྱེ་བྲག་ཏུ་བཤད་པ་ནི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་སོགས་ལས་ཤེས་པར་བྱའོ། ད་དེ་ལ་འབྱུང་བ་དེ་ལ་ས་ཆུ་མེ་རླུང་བཞི་གི་སྐོར་དང་། ད་དེ་ནི་མ་ཅིག་གི་མང་པོ་བརྗོད་ཡོད་རེད་བ། ད་དེ་ཚོ་ནང་པའི་ཚན་རིག་ནས་ཤེས་པར་བྱ་བྱས། ད་ངས་ལ་འདི་བར་དུ་པིན་སིལ་གྱི་རྟགས་ཅིག་བརྒྱབ་བཞག་ད་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན། མདོར་བསྡུས་ན་གཟུགས་ཅན་གྱི་སྐོར་གྱི་འགྲེལ་བཤད་འོ་འདི་ཕྱིན་པ་རེད། ད་ང་ཚོ་རྩོད་པ་དེ་འགྲོ། དེ་བཞག་དེ་མཚམས་དེ་བཞག་ཁ་སང་ང་ཚོ་མུ་བཞི་རྩོད་ཚུལ་ད་དེ་བ་རྩོད་པ་དེ་མ་འགྲིག་འགྲོ་དང་། ཨང་ཡ། ད་ལྟ་དེའི་འགྲིག་སོང་ཨ། དེ་བྱས། ད་དེ་ནས་ཤོག་གུ་79་ལ་ཚུགས་ཅིག་ཟིན་ད། གཉིས་པ་རྩོད་ཚུལ་ལ་གཉིས་འདུག་བ། གཉིས་འདུག་ཨེ། གཉིས་པ་རྩོད་ཚུལ་ལ་གཉིས། མུ་གསུམ་མུ་བཞི་དང་འབྲེལ་བའི་རིགས་ལམ་རྩོད་ཚུལ། དགག་བཞག་སྤོང་གསུམ་དང་འབྲེལ་བའི་རིགས་ལམ་རྩོད་ཚུལ། དང་པོ་ལ་བཞི་ལས་མུ་གསུམ་རྩོད་ཚུལ། འདི་ཁ་སང་ཁྲིད་ཡིན་པ། རེད་བ། ད་ད་རིང་ང་ཚོ་ག་བར་འགྲོ་རེད། འདི་རྒྱབ་ལོགས་དེར་ཤོག་གུ་80་ལ། ད་ཤོག་གུ་80་གི་ནང་ནས་ཐིག་ཕྲེང་གཉིས་པ་རང་བྱུང་ཟེར་འདི་རྣམ་པ་ཚོ་གནང་གི་རེད། དངོས་པོ་དེ་ཕྱི་གཟུགས་ལ་མུ་གསུམ། ཕྱི་གཟུགས་ལྔ་པོ་རེ་རེ་ལ་མུ་གསུམ། ནང་གཟུགས་ལ་མུ་གསུམ། ནང་གཟུགས་ལྔ་པོ་རེ་རེ་ལ་མུ་གསུམ། ཤེས་པ་ལ་མུ་གསུམ། ཤེས་པའི་དབྱེ་བ་རེ་རེ་ལ་མུ་གསུམ། ལྡན་མིན་འདུ་བྱེད་ལ་མུ་གསུམ། ལྡན་མིན་འདུ་བྱེད་ཀྱི་དབྱེ་བ་རེ་རེ་ལ་མུ་གསུམ། གཟུགས་དང་གཟུགས་ཀྱི་སྐྱེ་མཆེད་ལ་མུ་གསུམ། མིག་ཤེས་ཀྱི་གཟུང་བྱ་དང་མིག་ཤེས་ཀྱི་གཟུང་བ་གཉིས་ལ་མུ་གསུམ་ཡོད་ཚུལ་སོགས་རྩོད་དོ། དེ་བར་དུ་འགྲིག་སོང་། ད་ད་རེས་ང་ཚོ་བསླབ་པའི་སློབ་ཚན་དེ་མུ་བཞི་རྩོད་ཚུལ་ཟེར་དེ་ད། མུ་བཞི་རྩོད་ཚུལ་ད་འདི་ཡིན་ད། ད་གཉིས་པ་མུ་བཞི་རྩོད་ཚུལ་ནི། རྟག་པ་དང་ནམ་མཁའ་གཉིས་ལ་མུ་བཞི་ཡོད། རྟག་པ་དང་ག་རེ། ནམ་མཁའ་ལ། རྟག་པ་དང་ནམ་མཁའ་གཉིས་ལ་མུ་བཞི་ཡོད་ལ། མུ་བཞི་ཡོད་པ་དེ་དང་པོ་གཉིས་ཀ་ཡིན་པའམ། གཉིས་ཀ་ཡིན་པའམ་ཟེར་ཏེ་མུ་བཞི་ལས་སླ་བ་ཁ་ཐུག་གི་ལབ་སྟངས་དེ་བྱས། ད་མུ་བཞི་རྩོད་ཚུལ་དཀའ་བའི་ཁ་ཐུག་ལབ་སྟངས་བྱས་ན། རྟག་པ་ཡིན་ན་ནམ་མཁའ་མ་ཡིན་པས་མ་ཁྱབ་པ། འོ་དེ་ལྟ། ད་རྟགས་གསལ་བཏང་ཡོང་དུས་ག་རེ་ལབ་པ་རེད། རྟག་པ་ཡིན་ན་ནམ་མཁའ་མ་ཡིན་པས་ཁྱབ་སྟེ་ཅེས་ལབ་དགོས་པ། འོ་ད་འདི་ལ་ལན་རྒྱག་མཁན་གྱིས་མ་ཁྱབ་ལབ། ད་ཞོག་ཟེར་དུས་དཔེར་ན་དུ་མ་ཅན་ནམ་མཁའ་ལྟ་བུ་ཟེར། ག་ཟེར། འོ་རེད། རྟག་པ་ཡིན་ན་ནམ་མཁའ་མ་ཡིན་པས་མ་ཁྱབ་ཟེར། ནམ་མཁའ་ཡིན་མཁན་བ། རེད་བ། ཡ། རྟག་པ་ཡིན་ན་ནམ་མཁའ་མ་ཡིན་པས་མ་ཁྱབ་ཟེར་དུས་ག་རེ་ཟེར་དགོས་རེད། རྟག་པ་ཡིན་མཁན་ནམ་མཁའ་མ་ཡིན་པ་མ་ཡིན་མཁན། ནམ་མཁའ་མ་ཡིན་པ་མ་ཡིན་ན་ནམ་མཁའ་ཡིན་དགོས་རེད་བ། རེད་བ། བྱས་ཙང་འོ་འདི་ལ་ཨ་ནི་གཉིས་ཀ་ཡིན་པ་དེ་ལ་ག་རེ་བཞག་འདུག་དུ་མ་ཅན་གྱི་ནམ་མཁའ། ཡ། དུ་མ་ཅན་ནམ་མཁའ་ཆོས་ཅན། རྟག་པ་ཡིན་ན་ནམ་མཁའ་མ་ཡིན་པས་མ་ཁྱབ་པའི་ངོ་ཡིན་པར་ཐལ། རྟག་པ་ཡིན་ན་ནམ་མཁའ་མ་ཡིན་པས་མ་ཁྱབ་པའི་ངོ་ཡིན་ཏེ། རྟག་པ་ཡིན་པ་གང་ཞིག་ནམ་མཁའ་ཡང་ཡིན་པའི་ཕྱིར། རེད་སོང་ང་། རྟག་པ་ཡིན་པ་གང་ཞིག་ནམ་མཁའ་ཡང་ཡིན་པའི་ཕྱིར། འདི་འགྲིག་སོང་། ད་གཉིས་པ། སྔ་མ་ཡིན་ལ་ཕྱི་མ་མ་ཡིན་པ་ཟེར་ཏེ་མུ་བཞི་རྩོད་ཚུལ་སླ་བའི་སྐབས་སུ་བྱས། སྔ་མ་ཡིན་ལ་ཕྱི་མ་ག་ལ་ཕྱི་མ་ཡིན། སྔ་མ་ཡིན་ལ་ཕྱི་མ་མ་ཡིན་པ། ད་མུ་བཞི་རྩོད་ཚུལ་དཀའ་བའི་སྐབས་ལ་ག་རེ་ལབ་པ་རེད། རྟག་པ་ཡིན་ན་ནམ་མཁའ་ཡིན་པས་མ་ཁྱབ་ལབ་པ། ད་རྟགས་གསལ་བཏང་མཁན་གྱིས་ག་རེ་ལབ་པ་རེད། རྟག་པ་ཡིན་ན་ནམ་མཁའ་ཡིན་པས་ཁྱབ་རེད་ཅེས་ལབ་པ་རེད། རྩོད་པ་རྩོད་ནས་ག་རེ་ལབ་པ་རེད། རྟག་པ་ཡིན་ན་ནམ་མཁའ་ཡིན་པས་ཁྱབ་རེད་ཅེས། ཡ་ད་རྟག་པ་ཡིན་ན་ནམ་མཁའ་ཡིན་པས་ཁྱབ་རེད་པས། ཁྱབ་མ་རེད་བ། ཁོ་ད་དེ་རེད། རྟག་པ་ཡིན་ན་ནམ་མཁའ་ཡིན་པས་ཁྱབ་རེད་ཅེས་མ་ཁྱབ། དཔེར་ན་ག་རེ། ཤེས་བྱ། ཡ་ཤེས་བྱ་ཆོས་ཅན། རྟག་པ་ཡིན་པར་ཐལ། འདོད། ཤེས་བྱ་ཆོས་ཅན། ནམ་མཁའ་མ་ཡིན་པར་ཐལ། འདོད། གང་ལྟར་བ། ད་དེ་ལ་ཡང་ཤེས་བྱ་ཆོས་ཅན། རྟག་པ་ཡིན་ན་ནམ་མཁའ་ཡིན་པས་མ་ཁྱབ་པའི་ངོ་ཡིན་ཏེ། ལན་ག་རེ་རྒྱག་པ། རྟག་པ་ཡིན་པ་གང་ཞིག་ ནམ་མཁའ་མ་ཡིན་ཏེ། འདི་ལ་གོ་བ། འདི་བྱེད། ད་དེ་ནི་གསུམ་པ་ཡིན་ལ། ཕྱི་མ་ཡིན་ལ་སྔ་མ་མ་ཡིན་པ་ཟེར་དུས་ཕྱི་མ་ག་རེ། ནམ་མཁའ། ནམ་མཁའ་ཡིན་ལ། སྔ་མ་ག་རེ། རྟག་པ། རྟག་པ་མ་ཡིན་པ། ཕྱི་མ་ཡིན་ལ་ཟེར་དུས་ཕྱི་མ་ནམ་མཁའ་རེད་བ། ད་གིན་དང་པོ་ནས་ཡ་གི་སྒང་དེ། རྟག་པ་དང་ནམ་མཁའ་གཉིས་ལ་ལབ་ཡོང་དུས་ནས་ཨང་ཀི་བྲིས་བཞག་ན་སྔ་ཕྱི་འཁྲུག་གི་མ་རེད་བ། རྟག་པ་དང་ཟེར་དུས་ཨང་ཀི་དང་པོ་བྲིས་སྔ་མ་རེད་བ། ནམ་མཁའ་ཟེར་དུས་ཨང་ཀི་གཉིས་པ་བྲིས་ཕྱི་མ་རེད་བ། དེ་ཟེར་དུས་ད་སྔ་ཕྱི་གཉིས་དང་ཨང་རེད་བ། ཕྱི་མ་ཡིན་ལ་སྔ་མ་མ་ཡིན་པའམ། ནམ་མཁའ་ཡིན་ལ་རྟག་པ་ཡིན་པས་མ་ཁྱབ་པས། དཔེར་ན་ག་རེ་ཟེར་སོང་། བུ་ག་ནམ་མཁའ། བུ་ག་ནམ་མཁའ་ཟེར་ན་ག་རེ་རེད། བུ་ག་ཟེར་དུས་ཨི་ཁུང་རེད་བ། སྟོང་སང་དེ་ཟེར། བུ་ག་ནམ་མཁའ་ཟེར་དུས་སྟོང་སང་། དཔེར་ན་རྩིག་པ་འདྲ་བོ་ཞིག་ཡིན་ན། ཨ་ནི་དེའི་ཨི་ཁུང་སྟོང་སང་བརྗོད་ན་བུ་ག་ནམ་མཁའ་ཟེར། འོ་ད་དེ། འོ་ད་དེ། བུ་ག་ནམ་མཁའ་ལྟ་བུ། བཞི་པ། གཉིས་ཀ་མ་ཡིན་པའི་མུའམ། རྟག་པ་མ་ཡིན་ན་ནམ་མཁའ་ཡིན་པས་མ་ཁྱབ། འོ་དེ་རྟག་པ་མ་ཡིན་ན་ཟེར་དུས་ག་རེ་རེད། རྟག་པ་མ་ཡིན་གྱི། ནམ་མཁའ་ཡིན་པས་མ་ཁྱབ་ཟེར་དུས་ག་རེ། ནམ་མཁའ་ཡིན་པ་མ་ཡིན་གྱི། ཟེར་དུས་གཉིས་ཀ་མ་ཡིན་གོ་འདུག་ཨ། རྟག་པ་ཡིན་ན་ནམ་མཁའ་ཡིན་པས་མ་ཁྱབ། དེ་ག་རེ་ལབ་འདུག་མ་རེད། རྟག་པ་མ་ཡིན་ན་ཟེར་དུས་རྟག་པ་མ་ཡིན་མཁན། རྟག་པ་མ་ཡིན་ན། ནམ་མཁའ་ཡིན་པས་མ་ཁྱབ་ཟེར་དུས་ནམ་མཁའ་མ་ཡིན་མཁན། ཨ་ནི་མི་རྟག་པ། མི་རྟག་པ་ལྟ་བུ། ཚུལ་དེས་འདུས་མ་བྱས་ཀྱི་ཆོས་དང་ནམ་མཁའ་ལ་མུ་བཞི་ཡོད་པ་སོགས་གཞན་མང་པོ་རིགས་བསྒྲེས་ཏེ་ཤེས་པར་བྱའོ། ཨ་ནི་པེན་སིལ་དེ་ཅིག་བཞག་དང་ང་བལྟས་ཚོད། ད་བལྟས་ཚོད་རྩོད་ན་བལྟས་ཚོད་ཡག་ཡོད། ད་ད་རིང་ང་ཚོ་དེ་བལྟས་ཚོད་ཀྱི་ཡིན་རེད་བ། དེ་ནི་ང་ད་རིང་བལྟས་ཚོད་ནས་བྲིས་སུ་བལྟས་ཚོད་ཡོད། ད་ད་རིང་ཆོས་ར་འདི་ལ་ངས་ལྟ་ཐུབ་མ་སོང་། ད་ནི་ད་ལྟ་ང་ཚོ་དེ་ཏོག་ཙམ་རྩོད་ཀྱི་ཡིན་ན་ཁྱེད་རང་ཚོ་སྡེ་ཚན་གཉིས་ཡིན་ད་དེ་སྡེ་ཚན་གཅིག་དེ། ཡ། ད་ད་ག་རང་ཡིན་ད་ད་ག་རང་།